ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་26ནི་ཨ་ནི་རྒྱལ་སྤྱིའི་སྨྱོ་རྫས་ངན་གོམས་ཀྱི་ཉིན་མོ་ཞིག་ཡིན་པ་རེད། སྤྱིར་འགྲོ་བ་མིའི་གི་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་ཡ་ལ་ཡ་འཕྲོད་བསྟེན་འདི་ཨ་ནི་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད་པ་ཡིན་ནའི། སྤྱི་ཚོགས་ཀྱི་གོམས་གཤིས་ངན་པ་དང་ལྷག་པར་དུ་རང་རང་སོ་སོའི་གི་སེམས་འདི་ཅིག་གཅུན་མ་ཐུབ་པ་སོགས་ཀྱི་རྐྱེན་པས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཐ་མག་ཉལ་ཐ་དང་ཆང་རག་ལ་སོགས་པའི་གི་ད་སྨྱོ་རྫས་རིགས་ལ་ཡ་ལོངས་སུ་སྤྱོད་མཁན་འདི་ཇེ་མང་དུ་འགྲོ་གི་ཡོད་པ་མ་ཟད། ལོ་ལྟར་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡ་གནད་དོན་འདིའི་རྐྱེན་པས་ཀྱི་མི་ཁྲི་ཕྲག་མང་པོའི་ཚེ་སྲོག་ཤོར་བཞིན་ཡོད་པ་རེད། ཨ་ནི་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་པ་ཡིན་ནའི་སྨྱོ་རྫས་ངན་གོམས་ཀྱི་གནད་དོན་འདིའི་རྐྱེན་པས་ཀྱི་ཨ་ནི་དཀའ་ངལ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨྱོ་རྫས་ངན་གོམས་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་བསོད་ནམས་ལགས་དང་། ཀུན་ཕན་བསྟི་གནས་ཁང་གི་འགན་འཛིན་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས། དེ་བཞིན་དེ་སྔ་སྨྱོ་རྫས་ངན་གོམས་ལོངས་སུ་སྤྱོད་མྱོང་ཡོད་པ་རིན་ཆེན་རྡོ་རྗེ་ལགས་དང་དཀོན་མཆོག་རྡོ་རྗེ་ལགས། དེ་བཞིན་ལུང་རིགས་རྒྱ་མཚོ་ལགས་བཅས་དང་ལྷན་དུ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཨ་ནི་སྨྱོ་རྫས་ངན་གོམས་དང་འདི་ལ་ཡ་གདོང་ལེན་གནང་ཕྱོགས་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་ཡོད། ད་དང་ཐོག་དེ་ལ་ཡ་ངའི་བཀའ་འདྲི་ཞུ་ས་དེ་ཟླ་བ་རིན་ཆེན་རྡོ་རྗེ་ལགས་ཆགས་བསྡད་ཡོད་རེད་བ། ད་རིན་ཆེན་ལགས་ཁྱེད་རང་འགྲོ་བཞིན་པ་ཡིན་ན་དེ་སྔ་ཅིག་ལོ་མང་པོའི་རིང་ག་ལ་ཡ་སྨྱོ་རྫས་ལ་ཡ་ལོངས་སུ་སྤྱོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་ཁྱེད་རང་ད་ཅིག་སྨྱོ་རྫས་ལ་ཡ་ལངས་ཤོར་ཡ་དེ་ཅིག་ཐོག་མ་ག་འདྲས་འགོ་བཙུགས་སོང་བས་འདི་ཅིག་གསུངས་གནང་དང་། ད་སྨྱོ་རྫས་ལ་ག་འདྲས་ལངས་སོང་ལབ་ན་ད་སྔོན་མ་ང་ལ་བོད་ནས་སླེབས་རྒྱུ་ཡིན་ར། ད་བོད་ནས་མ་སླེབས་སྔོན་ལ་ད་ཐ་མག་འཐུང་མཁན་འདི་ད་བོད་ནས་མ་སླེབས་སྔོན་ནས་དེ་པཱ་ལགས་ཅིག་རྐུ་མ་རྒྱག་འཐུང་མཁན་དེ་འདི་ཟེར་བ་ཡོད། འདི་ནས་ཚུར་སླེབས་དེ་ལ་སློབ་གྲྭ་ལ་སླེབས། ཨ་ནི་སློབ་གྲྭ་ལ་ད་སློབ་སྦྱོང་འདི་ད་ཡག་པོ་བྱེད་ཐུབ་མ་སོང་། སློབ་གྲྭ་ལ་ཡོད་སྐབས་སློབ་སྦྱོང་བྱེད་ཀྱི་ཡོད་ཏག་ཏག་ཡོད། ད་ཡིན་ནའི་འཛིན་གྲྭ་ལྔ་པ་དུ་བ་སླེབས་དུས་ཨ་ནི་ནང་དྲན། ཨ་ནི་ཕར་རང་ཅག་བོད་ལ་ལོག་སྙིང་བྲོད། སློབ་གྲྭ་ནས་ཆེད་དུ་རྒྱག་ནས་འགྲོ། ཨ་ནི་བལ་ཡུལ་བར་དུ་སླེབས། ད་བོད་ལ་ལོག་ཡ་ཆེད་དུ་འགྲོ། ཨ་ནི་བལ་ཡུལ་ནས་ཚུར་རང་ཅག་བརྒྱུད་ནས་པེ་ཤ་བཟོ་ད་ནེ་ལེ་ཧ་ནས་འགྲོ་ཁེ་ས། ཨ་ནི་འདི་ནས་ཚུར་རང་ཅག་བརྒྱུད་སློབ་གྲྭ་ལ་བཏང་སོང་། སློབ་གྲྭ་ནས་བཏང་དུས་སློབ་གྲྭ་ནས་ཕུད་སོང་ཡ། ཨ་ནི་སློབ་གྲྭ་ནས་ཕུད། ཨ་ནི་རྗེས་ལ་ཨོབ་ཤན་མི་འདུག་དམག་མི་ལ་འཛུལ་ཡ་བ་ཅིག་ཨའི་ཌི་ཡ་རོ་ར། ཨ་དམག་མི་འགྲོ། ཨ་ནི་འདི་ནས་དམག་མི་འཛུལ་ནས་ད་དམག་མི་འཛུལ་དམག་མི་ཕིཊ་ཆགས་ཚུད་སོང་། ཨ་ནི་འདི་ནས་འདི་ཊེ་ནིང་འགོ་འཛུགས་དུས་ཨ་ནི་ང་ཚོ་ཊེ་ནིང་མེཊ་དེ་འདྲའི་ད་ཕྲུ་གུ་45ཡོད། དེ་ནང་ལོགས་ལ་ད་གྲོགས་པོ་གསར་པ་དེ་འདྲ་ཐུག་སོང་། ཨ་ནི་ནས་གྲོགས་པོ་སྨན་ཟ་མཁན་དེ་འདྲ་ཐུག་སོང་། ཁོང་ཚོ་ག་དུས་ནས་ཅིག་སྨན་འགྲོ་ཟ་དེ་དུས་ང་ཚོ་ག་དུས་ཨའུ་ཊིང་འགྲོ་ནས་མཉམ་པོ་འགྲོ་འོ་རེད། ཨ་ནི་ད་ཁོང་ཚོ་ཟ་དེ་དུས་ང་ཐེངས་མ་མང་པོ་ཞིག་ད་ངས་ཟ་མེད། ད་ཟླ་བ་10ཊེ་ནིང་རེད། ཡུན་རིང་པོ་ཡོད་ར། ཨ་ནི་ངས་ལཱསི་ཊི་ལ་ངས་ཊ་རའི་བྱེད་ངེས་འགྲོ་ཁྲོད་ཅིག་ཊ་རའི་བྱེད་ཡ་ཕྱིན། ཨ་འདི་ནས་བྱས་ནས་ཨ་ནི་ང་དེ་སྨན་དང་ཌྲག་སི་ཁ་ཅིག་བར་ལ་ཚུད། ཨ་ལས་དེ་དུས་དང་པོ་ཁྱེད་རང་འགོ་བཙུགས་དུས་དགུང་ལོ་ག་ཚོད་ཡིན་ན་སྐབས་དེ་དུས། འོ་དེ་དུས་ང་ལོ་17། ཨ་ལས་ལོ་ད་སྤྱིར་བཏང་གི་སྨྱོ་རྫས་ནང་ལོགས་ལ་ཡ་རིགས་མང་པོ་ཞིག་ཡོད་རེད་བ། ཁྱེད་རང་འགྲོ་བྱས་ན་ག་རེ་ག་རེ་མཆོད་མྱོང་ཡོད་བས། ད་ང་དང་པོ་ངས་འགོ་བཙུགས་ཡ་དེ་སྨན་ནས་འགོ་བཙུགས་ར། སྨན་དེ་ནས་དེ་སོ་མ་རབ་ཙ་ལས་དེ་ག་རེ་དེ་མུགས། ཨ་ལས་ལོ། འདི་ནས་མེ་རི་ཡོ་ན་ད་ལྟ་ཨིན་སྐད་ཐོག་ནས་ཞུ། ཨ་ལས་ལོ་རྩ་དེ་བ། འདི་ནས་ཆང་རག་འདི་ནས་བྷ་རའུན་ཤུ་གར། འདི་ནས་ཁབ། ཁབ་བ་ལ་ང་དཀའ་ངལ་མང་པོ་འཕྲད་མྱོང་ཡོད་ར། ཁབ་རྒྱག་དེ་འདྲ་བྱས། འདི་ནས་ད་ཀེ་ཊ་མིན་ལ་ད་ཀོ་ཀེན་ད་ད་LSDཚང་མ་ཡུས་བྱེད་མྱོང་ཡོད། ད་ཌྲག་སི་ད་ཡོད། ད་ཡིན་ནའི་ངའི་གཞི་choice of drugs འགྲོ་འདི་སྨན་རེད། ཨ་ལས་ལོ། སྨན་འདི་དཀའ་ངལ་མང་པོ་འཕྲད་ད་ཡུས་བྱེད་ནས། ད་ཁྱེད་རང་གིས་ད་ཅིག་སྨྱོ་རྫས་རིགས་ནང་ད་མང་པོ་ཤོར་བ། ད་ཕལ་ཆེར་ཚང་མ་འགྲོ་ཅིག་ཁྱེད་རང་གིས་ད་ཅིག་བྲོ་མྱོང་ཚར་ཤར་བ། ད་འདི་གའི་ད་ཅིག་མཆོད་པ་ལ་ཡ་ཁྱེད་རང་ལ་དངུལ་ཅིག་དགོས་ཀྱི་རེད། ད་ཁྱེད་རང་བོད་ནས་སླེབས་རྒྱུ་ཅིག་རེད་ཤག་དངུལ་འགྲོ་ན་ཁྱེད་རང་གིས་ཅིག་ག་འདྲ་མཁོ་སྤྲོད་གནང་གི་ད་འདི་ཆེད་དུ། ད་དམག་མི་ལ་ཡོད་སྐབས་ལ་དངུལ་རག་འོ་རེད་ཨ། འདི་ནས་དམག་མི་ལ་ཁུངས་འཁྱོལ་མ་སོང་། ད་ཅ་ཤིཊ་མང་པོ་ཅ་ཤིཊ་ལབ་ན་ཨ་རེ། ང་ཚོ་སློབ་གྲྭ་ཡིན་ན་ཨོན་གཱཌ་འགྲོ་རེད་ཡ། གསུམ་རག་ན་དམག་མི་ནས་ཕུད་གོ་རེད། ང་ལ་ཨོན་གཱཌ་འགྲོ་ད་ཨ་རེ་ལྔ་ཆ་མྱོང་ཡོད་ར། ད་དྲུག་པ་དེ་བཟོ་ཡ་རེད། ད་ང་རང་རང་གིབ་ཨབ་བྱས་ཡིན། ཐོན་ཤེས་ཡིན་དམག་མི་ནས། འོ་འདི་དུས་ལག་པ་ལ་པེ་ཤ་དེ་སུ་ཡོད། དུང་གྲངས་50་60་སུ་སུ་བ་ཅིག་ས་སྐྱོ་དེ་མ་བཏོན་ཡིན་པ། ཐོན་ད་འདི་ནས་ངས་ཀན་ཊི་ནིའུ་ད་འདི་ཟ་ར་ཞུ་དུ་པེ་ཤ་དགོས་ར། ངས་འོ་འདི་ཚོང་རྒྱག་ཡིན་པ། སོ་སོ་ཉོ་བ་འགྲོ། ཨ་ནི་བ་ལ་གོང་ལྡབ་ལོ་20000་30000་ལ་འོང་བཙོང་། ཨེ་འདྲ་བྱས་ནས་ད་ཡུན་རིང་པོ་བསྡད་ཡིན། ཨེ་འདྲ་བཙོང་ནས་ཡ། རྒྱུན་རིང་ལོས་ཁྱེད་རང་གིས་ད་སྨྱོ་རྫས་འདི་ག་ལ་ཡ་ལོངས་སུ་སྤྱོད་གནང་བས། དུས་ཡུན་རིང་ལོས་ཁྱེད་རང་གིས་སྤྱོད་རེད་ད་སྨན་འདི་ག་ལའང་། ད་བེད་སྤྱོད་བཏང་ནས་2000་ལོ་ནས་ཕྱིན་ནས་ད་2013། 13་བར་དུ་ལོ་13་བེད་སྤྱོད་བཏང་། ལོ་3་ཟེར་བ། ལོ་13། ཨ་ལས་ལོ་13་ལགས་སེ། ཨ་ནི་རང་གསུང་གནང་དང་། འདི་ད་འོང་འདི་བེད་སྤྱོད་འདི་དམག་མི་ནས་མར་ཐོན་ད་ངས་སྨན་དུ་ཚོང་རྒྱག་བསྡད་རེད། ཨ་ནི་ཚོང་རྒྱག་བསྡད་ད་རྗེས་ལ་ཟླ་བ་6་རྗེས་ལ་ང་དམག་མིས་འཇུས། རྒྱ་གར་པུ་ལིས་གིས། པུ་ལིས་གིས་འཇུས། ཨ་ནི་སྨན་དང་མཉམ་པོ་འཇུས་རེད། སྨན་སྒམ་དྲུག་བཟོས་རེད། ང་འཇུས་རེད། ཨ་ནི་ད་འོང་དེ་འདྲ་འཇུས། ཨ་ནི་བཙོན་ཁང་སྦུག་ལ་བསྡད། བཙོན་ཁང་སྦུག་ལ་འདི་ཨེན་ཊི་ཕེ་སི་ཀེ་སི་དེ་ད་ཌྲག་སི་ཀེ་སི་དེ་རེད། འོང་དེ་རེད་དེ། འོང་འདི་ད་ཟླ་བ་10་རྗེས་ལ་ང་ཀེ་སི་ཐོབ་སོང་། ད་ངས་ཀྱི་ད་ལྟ་ཀ་ཛིན་སིས་ཊར་ཅིག་ཡོད་རེད། ཨ་ཅག་ཅིག་ཡོད་རེད། འོང་འདི་ལོ་ཡར་འགྲོ་ལ་ཨ་ནི་ཀེ་སི་ཐོབ་སོང་། ད་དེ་ནས་ད་སྐུ་ངོ་ཟླ་བ་ཚེ་རིང་ལགས་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ཟླ་བ་ཚེ་རིང་ལགས་འགྲོ་ཕྱིན་པ་ན་ད་ལྟ་ཀུན་ཕན་བསྟི་གནས་ཁང་གི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་ཀུན་ཕན་བསྟི་གནས་ཁང་འགྲོ་ཕྱིན་ན་ད་གཙོ་བོ་ད་ལྟ་སྨྱོ་རྫས་ངན་གོམས་ལས་ནང་ལོགས་ལ་ཡ་ལྷུང་བསྡད་སྐྱོར་གྱི་བོད་རིགས་གཞོན་སྐྱེས་ཚོ་ལ་ཡ་གཟིགས་རྟོག་གནང་གི་ཡོད་དུས། ཟླ་བ་ཚེ་རིང་ལགས་རྩ་ལ་ཡ་ད་ལྟ་བར་དུ་ད་ཅིག་དེའི་བཅོས་ཐབས་ཆེད་དུ་ཡ་གཞོན་སྐྱེས་ད་ཅིག་རྒྱབ་ལྗོངས་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་བས། དེ་མང་ཆེ་དེ་རེད། ང་ཚོ་ལ་ཡོང་དེ་ག་མང་ཆེ་ཕལ་ཆེར་ཐ་ཤལ་ཐ་ཤལ་ཕྱིན་རྒྱུ་དེ་འདྲས། ད་ལྟ་སྡུག་ཅག་གནས་སྟངས་སྡུག་ཅག་ཆགས་རྒྱུ་དེ་འདྲས་མང་ཆེ་དེ་འདྲས་མ་གཏོགས། ང་ཚོའི་གི་རེ་བ་དེ་ད་ང་ཚོ་ང་རེ་བ་ང་རང་འགན་འཛིན་བྱས་པའི་རྗེས་ལ་ཡང་ང་ཚོའི་རེ་བ་དང་པོ་དེ་ད་ཅིག་གསར་པ་གསར་པ་ཕི་རེ་ཤི་དེ་འདྲས་ད་ནད་པ་བཟོ་རོགས་ཟེར་དེ་འདྲས་བེད་སྤྱོད་བྱེད་མཁན་དེ་འདྲས་ཐུབ་ན་བསམ་པའི་ང་ཚོའི་རེ་བ་དེ་བྱས། ཁ་སང་སྨན་བཅོས་བྱེད་བསྡད་པ་དང་སློབ་གསོ་རྒྱག་ནས་ལས་སླ་བ་དང་ག་རེ་ནས་ལས་སླ་བ་ཡོང་གི་རེད་བསམ། ང་ཚོའི་རེ་བ་དེ་བྱས་ཏེ་དེ་ཕ་མའི་གི་སོ་སོ་སྤུ་གུ་བེད་སྤྱོད་བྱེད་ཡོད་ཧ་གོ་ནས་ལབ་གི་མི་འདུག་འོ་ད་ཅིག་སློབ་གྲྭ་ཁག་གི་ཡིན་ན་རེད། སྡེ་ཚན་སོ་སོ་ཡིན་ན་རེད། དེ་ཞེ་དྲག་ལབ་མཁན་ཁག་པོ་རེད་ཤག་ཅེས་ཨ་ནི་དོ་བདག་ནས་ནི་ཡོང་ཡ་ཞེ་དྲག་ཁག་པོ་རེད་བ། ཁོ་ད་ལྟ་དབྱིངས་འཕར་ཟིན་དུས་ཙམ་པ་ལ་ཞེ་པོ་ཅིག་ཁག་པོ་ཡིན་ས་རེད། གང་ཅི་དོ་བདག་གི་ཡོང་ཡ་དེ་དཔེ་ཆ་ད་གིན་ཁོ་རང་གསུངས་པ་ནང་བཞིན་ཅིག་གི་དབྱིངས་ཞུགས་པའི་སྐབས་ལ་ང་མི་ཚེ་ཁོ་རང་གཏོང་གི་མེད། སྤང་གི་མེད་ཟེར། སྤང་གི་མེད་ཟེར། དེ་འདྲའི་གི་དབྱིངས་འཕར་བསྡད་པ་ལ་དོ་བདག་ཡོང་ཡ་ཞེ་དྲག་ཁག་པོ་ཡིན་ས་རེད། ད་དེ་མེད་དུས་ག་ལ་ད་སྤྱི་ཚོགས་དང་གྲོང་པ་ཁྱིམ་མཚེས་དང་གཉེན་ཉེ་ཚན་དང་སྤུན་སྤུན་ཀྱག་དང་སྡེ་ཚན་སོ་སོའི་ནང་ལ་ཡ་ད་འདི་འདྲའི་རིགས་དེ་དོ་སྣང་བྱས་ནས་སྨན་བཅོས་ལ་ཡ་སྐྱེལ། ད་གསར་པ་གསར་པ་གང་མང་མང་ཡ་སྐྱེལ་ཐུབ་ཡ་དང་དེ་ཚོ་དངོས་སུ་བདག་པོ་རྒྱག་ཡ་དེ་འབད་བརྩོན་བྱེད་དགོས་ཡ་དེ་རེད་དེ། དེ་ང་ཚོའི་སྤྱི་ཚོགས་ནང་ལ་དེ་ག་ཅིག་ཚད་ལྡན་ཅིག་ཡོང་གི་མི་འདུག་དེ་ཚད་ལྡན་ཡོང་གི་མི་འདུག་དེ་འདྲའི་མ་ཡོང་བའི་དཀའ་ངལ་གྱི་ཆེད་ཐོག་ནས་ད་ཞེ་པོ་ཅིག་གི་རྙིང་པ་ཞེ་པོ་ཆགས་རྒྱུ་དང་སྡུག་ཅག་ཞེ་པོ་ཕྱིན་རྒྱུ་ཐ་ཤལ་ཞེ་པོ་ཕྱིན་རྒྱུ་དེ་འདྲས་མ་གཏོགས་ང་ཚོ་རྩ་ལ་དེ་སླེབས་ཀྱི་མི་འདུག་ལགས་སོ། ད་ལྟ་ཐ་ཤལ་ཕྱིན་རྒྱུ་ནང་ལོགས་ནས་ཁོ་རང་ཚོ་ཕལ་ཆེར་ཡང་ཕ་མ་སྤུན་ཀྱག་མེད་རྒྱུ་དེ་འདྲས་ཡིན་ན་ཡང་ག་འདྲས་ན། ཨོ་ད་སྣ་ཚོགས་འདུག་འདི་ནང་ལ་ཕ་མ་ཡོད་རྒྱུ་འདུག་ཕ་མ་ཡོད་རྒྱུ་དེ་འདྲས་ཀྱིས་ད་འུ་ཐུག་ནས་སྤུ་གུ་ལ་འུ་ཐུག་ནས་བདག་པོ་རྒྱག་གི་མེད། ད་ཁོ་ཟེར་ཤི་ད་ང་བསམ་བློ་བཏང་ཡ་མེད་ཟེར་འདྲས་ལབ་མཁན་དེ་འདྲས་འདུག་མང་པོ་ཅིག་བོད་ནས་ཡོང་རྒྱུ་ད་ཅིག་ཕ་མ་བོད་ལ་ཡོད་བསྡད་རྒྱུ་དེ་འདྲས་མང་པོ་ཞིག་འདུག་གང་ལྟར་འདི་སྐྱོན་གཅིག་ཅིག་བྱུང་ས་རེད། ཕ་མ་བོད་ལ་ཡོད་པ་བྱས་དེའི་ཡོད་མཁན་གྱི་གཉེན་སྤུན་ཚན་གྱིས་དེ་ག་ཟེར་ལྟ་རྟོག་བྱེད་མ་ཐུབ་བྱས། ཨ་ནི་སྡེ་ཚན་གཅིག་གིས་ནི་ཁོ་སྤུ་གུ་སྟོང་ཕྲག་དང་མང་པོ་ཡོད་དུས་ཚང་མ་མི་སྤུ་གུ་སོ་སོའི་སྤུ་གུ་གཅིག་ལ་ལྟ་བ་ནང་བཞིན་ལྟ་ཐུབ་མ་རེད་བ། སློབ་གསོ་རྒྱག་ཡ་རེད། བདག་སྐྱོང་བྱེད་དེ་འདྲས་ཀྱི་འཐུས་ཤོར་ཤོར་བའི་ཐོག་ནས་རེད། ཨ་ནི་ཏན་ཏན་བྱུང་བསྡད་པ་དེ་མང་པོ་ཡིན་ས་རེད་ཟེར་བ་དེ་འདྲས་ཀྱི་ཐོག་ནས་མང་སྣ་ཚོགས་འདུག་ཕ་མ་ཡོད་རྒྱུ་དང་མེད་རྒྱུ་མང་པོ་རེད་ཤག་མང་ཆེ་དེ་ད་དུང་མང་པོ་ཅིག་ཕ་མ་མེད་པ་དང་སློབ་གསོ་རྒྱག་མཁན་ཅིག་རྒྱུན་དུ་རྒྱུན་དུ་སློབ་གསོ་རྒྱག་མཁན་དང་དེ་འདྲ་མེད་པ། ལྷག་དོན་དུ་དཀའ་ངལ་གཅིག་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ་དུས་ཚོད་ཐོག་ལ་ཡ་ཕལ་ཆེར་ལབ་མ་དགོས་པའི་བཟོ་འདྲ་ཅིག་ཅིག་གི་དཔེ་དཔེ་ཅིག་ལབ་མ་དགོས་ད་ལ་དེ་འདྲའི་ནང་མི་ནང་ལ་ཡ་སྐད་ཆ་བཤད་དགོས་དོ་བཟོ་འདྲ་ཅིག་འོ་དེ་འདྲའི་བཟོ་འདྲ་དེ་འདྲའི་གི་རྐྱེན་གྱིས་ཕལ་ཆེར་དཀའ་ངལ་མང་ང་འཕྲད་ཀྱི་མེད་ན་བསམ་གྱི་འདུག་ལགས་སོ་ད་ལ། འདི་ནི་བསྟན་འཛིན་བསོད་ནམས་ལགས། ད་ལྟ་ཁྱེད་རང་འགྲོ་བཞིན་ན་བོད་མིའི་སྒྲིག་འཛུགས་ནས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སྨྱོ་རྫས་ངན་གོམས་སྡེ་ཚན་གྱི་འབྲེལ་ཡོད་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་བསོད་ནམས་ལགས། ད་ཁྱེད་རང་གི་ངོས་ནས་ད་ཅིག་སྤྱི་ཡོངས་ཀྱི་ད་ལྟའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་སྨྱོ་རྫས་ངན་གོམས་ཀྱི་གནད་དོན་འདི་ཅིག་ཛ་དྲག་ལོས་ག་འདྲ་ཅིག་ལ་གཟིགས་གནང་གི་ཡོད་པས། ལགས་བཀྲ་ཤིས་བདེ་ལེགས། ང་ཚོ་འཕྲོད་བསྟེན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡང་ད་ལྟའི་སྨྱོ་རྫས་ངན་གོམས་ཀྱི་ད་ཅིག་གི་དཀའ་ངལ་འདི་ལ་ཅིག་གི་ཛ་དྲག་པོ་ཞིག་དང་འདི་གལ་ཆེན་པོ་ཅིག་ལ་བརྩིས་བྱས་ང་ཚོ་གི་ཟུར་དུ་སྡེ་ཚན་ཅིག་བཙུགས་བཞག་ཡོད་རེད། སྡེ་ཚན་འདི་གིས་ང་ཚོ་གི་དམིགས་བསལ་གྱི་ལས་ཀ་འདི་ག་རེ་བྱེད་ཀྱི་ཡོད་ལབ་ན་ཅིག་གི་ནད་པ་ད་ལྟ་དཀའ་ངལ་འཕྲད་བཞིན་པའི་དེ་གའི་ལ་ང་ཚོ་གི་སྨན་བཅོས་ཀྱི་རོགས་རམ་ཞུ་ཡས་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སློབ་གྲྭ་དང་གཞིས་ཆགས་ཁག་ནང་ལ་ང་ཚོ་གི་སྔོན་འགོག་ཐོག་ནས་གོང་འཕེལ་གྱི་ལས་གཞི་ཅིག་བརྩམས་བསྡད་ཀྱི་ང་ཚོ་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་དེ་སྨྱོ་རྫས་བེད་སྤྱོད་བཏང་མཁན་ལབ་དགོས་རེད་བ། དེ་གི་གྲངས་ཀ་དུ་མ་སོང་ན་ང་ཚོ་འཕྲོད་བསྟེན་ལ་ད་ཅིག་གི་རོགས་རམ་ཞུས་བསྡད་མཁན་གྱི་གྲངས་ཀ་དེ་ལོ་4་ནང་ལ་མི་75་ལྷག་ཆགས་ཀྱི་འདུག་ད་འདི་ནང་ལོགས་ནས་ང་ཚོ་ཅིག་ལྟ་དུས་ཙམ་པ་ཅིག་སྨྱོ་རྫས་བེད་སྤྱོད་མང་ཆེ་བ་བྱས་བསྡད་མཁན་དེ་ཨ་རག་དང་ཅིག་བཟི་སྨན་དེ་ཆགས་བསྡད་ཀྱི་འདུག་ད་རྩ་ཆེ་བ་དེ། གང་ཟེར་ན་ད་ང་ཚོ་གྲངས་ཐོ་རེ་ཅིག་ལྟ་དུས་ཙམ་པ་ལོ་2་ནང་ལོགས་ལ་ཡ་མི་44་ལྷག་ཅིག་ང་ཚོ་གི་འཕྲོད་བསྟེན་ནས་ད་ནད་གསོ་ཁང་འདྲ་མིན་ལ་བཏང་འདུག་རེད་བ། དེ་ནང་ལོགས་ནས་ཅིག་མི་37་ཅིག་ ད་ཨ་རག་མཆོད་དེ་ངེས་རེད་ཤག་ཨ་རག་གི་ཨེ་ཌིག་ཤན་གྱི་པོ་རོབ་ལེམ་ཡོད་རྒྱུ་བྱས། དེ་ནང་ལོགས་ནས་ཅིག་མི་17ཅིག་ཨ་རག་སྒང་ལ་མཉམ་དུ་ཅིག་བཟི་སྨན་ཟ་དེ་ངེས་མཉམ་དུ་ལོངས་སུ་སྤྱོད་དེ་ངེས་བྱས། ད་ག་ནང་བཞིན་དེ་ནང་ལོགས་ནས་མི་དགུ་ཅིག་འདི་རེད་ཤག་ཨ་རག་སྒང་ལ་བཟི་སྨན་མཆོད་དེ་ངེས་བྱས་མཉམ་དུ་ཉལ་ཐ་མཆོད་དེ་ངེས། དེ་འདྲས་ཅིག་ད་འདི་ག་རེ་འདུག་ཟེར་ན། ད་ཅིག་དེ་འདྲའི་སྤྱི་ཚོགས་ནང་དེ་འདྲའི་གཅིག་ཡོད་ན་གཅིག་གིས་གཅིག་ལ་ཕར་ཚུར་བསླུས་བྱས་དེ་ནས་གྲོགས་པོ་གྲོགས་པོས་ཕར་ཚུར་བསླུས་འགྲོ་གི་འདུག་བ། དེ་འདྲའི་རྐྱེན་གྱིས་ཨ་ནི་ཅིག་གཞན་པའི་ལ་ཅིག་གི་མིག་དཔེ་ངན་པ་རུ་སྟོན་ཡ་དེ་དེའི་རྐྱེན་གྱིས་ཅིག་གི་གྲངས་ཀ་ཡིན་ནའི་མང་དུ་འགྲོ་ཡ་དེ་བེད་སྤྱོད་བཏང་མཁན་ཡིན་ན་མང་དུ་འགྲོ་ཡ་གི་ཉེན་ཁ་ཅིག་ཟེར་དུས་ཙམ་པ་ང་ཚོ་གི་སྔོན་འགོག་གི་ལས་གཞི་ཅིག་ལ་ཤུགས་ཅིག་རྒྱག་བསྡད་ཀྱི་ཡོད་ལགས། ད་རིན་ཆེན་ལགས་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཅིག་ལོ་13ཞིག་སྨྱོ་རྫས་རིགས་ལ་འདུག་སེ་ཁྱེད་རང་གིས་ལོངས་སུ་སྤྱོད་ཤག་ད་དེ་བཏུང་བྱས་དེ་ནས་མར་ཐོན་ཡ་ལ་ཡ་དུས་ཡུན་ག་ཚོད་ཞིག་འགོར་སོང་བས། ལོ་13སོང་ད་ཐོན་ཡ་ལ་ང་2012ཐོག་ལ་ང་དང་པོ་ངའི་ཨ་ཅག་ཡི་རི་ཧེབ་ལ་བཏང་མྱོང་ཡོད། དེ་ར་ལྡུན་རི་ཧེབ་ལ་འགྲོ། རི་ཧེབ་ལ་འགྲོ་ཡ་དེ་ད་ང་འོ་འདི་དུས་ང་སྤང་འདོད་མེད། ཉི་མ་ང་རོགས་པ་ལ་ལབ་མྱོང་ཡོད། རོགས་པ་དེ་ཚོ་ད་ལྟ་ལབ་ཡི་འདུག་དེ་ཚོ་ལ་ངས་མ་ཤི་བར་དུ་ང་འདི་སྤང་གི་མེད་ལབ་ནས་ངས་དེ་འདྲའི་ཁོང་ཚོ་ལ་ལབ་མྱོང་འདུག་ར། ཁྱེད་རང་སོ་སོས་གནང་། ད་དེ་ཨ་ནི་སྤང་ཡ་འཕྲོད་ཡ་དེ་ནི་ང་ཉི་མ་ཨ་ཅག་ཡིས་ད་ཅིག་དེ་ལ་ལམ་ཁ་ལྷག་དེ་དུས་ཨ་ནི་ད་སྤང་ག་རྒྱུག་ལབ་ནས་རི་ཧེབ་ལ་བཏང་རེད། རི་ཧེབ་ལ་འགྲོ་ཡ་དེ་ངས་སྤང་ཡ་ཆེད་དུ་འགྲོ་མེད། ད་ང་རི་ཧེབ་ལ་འགྲོ་སྤང་ཨ་ནི་མར་སླེབས་ན་ཚོང་ཁང་འགྲོ་ད་ཕིའུ་ཅར་ཅིག་རོགས་པ་བྱེད་དགོས་འགྲོ་ལབ་ར། འོ་འདི་ལ་རྔམ་ནས་འགྲོ་ཡ་འབྱོར། ད་ང་ཚོང་ཁང་འགྲོ་ར་ན་པེ་ཤ་འགྲོ་ར་གི་རེད། བེད་སྤྱོད་ལྷོད་ལྷོད་བཞིན་བཏང་ཡ་ཡོད་བསམ་ནས་ཡ། འོ་འདི་འདྲ་བཞིན་འགྲོ་རི་ཧེབ་ལ་ཀམ་པི་ལིཊ་བསྡད་ཐུབ་མ་སོང་། ལ་སི་མཐའ་མ་དེ་ལ་ད་ང་འདི་ཀུན་ཕན་གྱི་པཱ་ལགས་ཡི་རི་ཧེབ་དེ་འགན་འཛིན་ལེན་འདུག་ཙི་ཨ་ནི་ང་འོ་འདི་དུས་འཛུལ་ཡ་དེ་ངས་དང་པོ་སྤང་ཡ་ཆེད་དུ་འཛུལ་མེད། ངས་ད་ཁ་ལག་འགྲོ་ར་ཡི་རེད་བསྡད་ས་འགྲོ་ར་ཡི་རེད་བསམ་འཛུལ་ཡིན། ཨ་ནི་འཛུལ་བ་ལ་ལས་ཀ་འགྲོ་བྱས་ངས་བསྡད་ས་ར་ཡི་འདུག་ཁ་ལག་ཡག་པོ་ར་ཡི་འདུག་ཨ་ནི། འོ་འདི་འདྲ་བཞིན་འཛུལ་ཡིན་ར། ཨ་ནི་རྗེས་ལ་ཡང་དེ་ཟླ་བ་དྲུག་ལས་ཀ་བྱས་འོ་འདི་གླ་ཆ་དེ་ལེན་ལ་ཡང་གོ་བ་འགྲོ་ཡ་པི་ལན་འགྲོ་འགྲིག་ཨེ་འདྲ་འགྲོ་བྱས་ར། ཨ་ནི་འོ་འདི་པི་ལན་དེ་འགྲུབ་མ་སོང་། ལས་ཀ་དགོངས་པ་ཞུས་ཚར་ཡིན། པེ་ཤ་ལག་པ་ལ་རག་སོང་། ཨ་ནི་ད་འོ་འདི་པེ་ཤ་དེ་གཏོར་བ་ཛ་ལ་བདུན་ཕྲག་གཅིག་བསྡད་ཡིན། བདུན་ཕྲག་གཅིག་བསྡད་བྱེད་དུས་ད་ཡང་པེ་ཤ་དེ་རྫོགས་སོང་། པེ་ཤ་དེ་རྫོགས་ཨ་ནི། ད་མར་ཉལ་ས་དེ་ཚོ་ཏིས་དཀའ་ངལ་ཡོད། ད་ཉལ་ས་མར་རང་ཅག་འདི་ཀུན་ཕན་གྱི་འོང་འདི་ཀུན་ཕན་གྱི་ལས་ཀ་ཉལ་ས་ཡོད་རྒྱུ་འདི་འོང་དེ་ལ་ད་དགོང་དག་ཁུ་སིམ་ཁུ་སིམ་ཉལ་ག་འགྲོ་གི་ཡོད། རྗེས་ལ་ད་ང་ཟླ་བ་གཅིག་ངས་འོང་འདི་ནས་ཉལ་ནས་ང་བསམ་བློ་འཁོར་སོང་། ད་སོ་སོ་དེ་མེད། ད་སོ་སོ་བཟི་སྨན་དེ་ཚོ་བེད་སྤྱོད་བྱེད་པའི་སྐབས་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་དེ་ཚོ་བསམ་བློ་འཁོར་སོང་། ཟླ་བ་གཅིག་ད། འོ་འདི་ཉལ་ཁང་ནང་ལ་བསྡད། ཨ་ནི་ཕྱི་ལོགས་ལ་ཐོན་དགོས་རེད་མེད། ཟླ་བ་གཅིག་ད་བསམ་བློ་བཏང་བསྡད་དེ་ཡིན། ད་ང་བེད་སྤྱོད་བཏང་བའི་སྐབས་ལ་ངས་དཀའ་ངལ་མང་པོ་ཞིག་འཕྲད་རེད། ང་རང་ཨིན་ཌི་བི་ཇུ་ཝལ་ད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ར། ངའི་སྤུན་ཀྱག་ལ་ཡིན་ནའི་འཕྲད་ཡོད་རེད། ངའི་བོད་ལ་ངའི་ཨ་མ་ཡིན་ནའི་སྙིང་ན་གཅིག་ན་ཚ་འགྲོ་ངའི་དོན་དག་ལ་ཡ་ཡིན་འདུག་ན་གཅིག་མང་པོ་ཆགས་ཡོད་རེད། ནང་ལ་དཀའ་ངལ་ཡོད་འཕྲད་མྱོང་ཡོད། ད་བེད་སྤྱོད་བཏང་ཡོད་སྐབས་ལ་བོད་ལ་མཁྱེན་གྱི་ཡོད་རེད། ཁྱེད་རང་དེ་འདྲས་དེ་ད་ཅིག་སྨྱོ་རྫས་བཏུང་བྱས་དཀའ་ངལ་དེ་འདྲས་འཕྲད་བསྡད་པ། ཨ་ནི་ད་ངས་པེ་ཤ་དེ་ཚོ་ད་ང་ཟ་ཡ་མེད་དུས་པེ་ཤ་མེད་དུས་ངས་ནང་ལ་ལབ་དགོས་ར་སློང་དགོས་ར། ནང་ནས་ངས་ད་ལྟ་བསྐུར་ལབ་ར། ད་ལྟ་མ་བསྐུར་ན་ཡང་ངས་ཕོན་ཁ་པར་རྒྱག་ཨ་ནི་ཨ་པ་ཨ་མ་ལ་བཀའ་བཀྱོན་བཏང་། སྐད་ཆ་ནག་པོ་ཚིག་བཙོག་པ་ལབ་བེད་སྤྱོད་བཏང་ཡིན་བྱེད་མྱོང་ཡོད་ར། ད་འོ་འདི་འདྲ་བྱས་ཡོད། ད་ཟླ་བ་གཅིག་བསྡད་ཤི་བར་རུ་ལ་ད་ཚང་མ་བསམ་བློ་འཁོར་སོང་། ད་སོ་སོ་ཡིན་ནའི་དཀའ་ངལ་མང་པོ་འཕྲད་མྱོང་ཡོད། བེད་སྤྱོད་བཏང་ཡོད་སྐབས་ལ་སྤྱི་ཚོགས་ཀྱིས་མཐོང་བཞག་ཡོད་མ་རེད། ཨ་ནི་ག་རེ་ཡིན་ནའི་ད་ཅིག་མི་འགྲམ་ལ་འགྲོ་དུས་མགོ་སྒུར་སྒུར་བྱས་ནས་འགྲོ་བས་ག་དུས་ནས་དེ་འདྲ་ར་གོར་ནར་གོར་ནར་རྒྱབ་ལོགས་རྒྱབ་ལོགས་མདུན་ལ་འགྲོ་ཡ་དེ་ཁག་པོ་ཆགས་ཡོད་འདུག་ག་ཅི་ན་སྤྱི་ཚོགས་ཡི་པད་ཁོ་ར་བ་ལ་ད་ང་ཚོ་བཟོ་རྒྱུ་ར་སོ་སོ་བཟོ་རྒྱུ་རེད། ཨ་ནི་བསམ་བློ་འཁོར་ད་རྗེས་ལ་ད་ངས་ཌི་སི་ཤན་ལེན། ད་ངས་Choice of Drugs དེ་ངའི་སྨན་ར། ད་འདི་ད་ངས་སྤང་གི་ལབ་ནས། ང་དང་རོགས་པ་གསུམ་ཡོད་རེད། རོགས་པ་གཅིག་དཀོན་མཆོག་ལགས་ཁོ་རང་ཡོད་རེད། ང་ཚོ་དེ་སྨན་བླ་ཚོགས་རེད། རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ལ། འོ་འདི་དུས་ད་ང་རང་སེམས་པ་ནང་དྲན་སོང་། ད་ངས་མནའ་ཆེན་པོ་མ་བསྐྱལ་ནས་ནི་སྨན་བླ་དབང་ལ་འགྲོ་ཡིན། ང་ཚོ་གསུམ་ཀ་ཡོད་རེད། ང་ཁོ་བུ་གཅིག་ཡོད་རེད་ཡ། ཨ་ནི་ང་ཚོ་གསུམ་ཀ་སྐད་བཤད་རེད། ད་ང་དེ་Choice of Drugs བཞག་གི་ལབ་ཡིན་ད་རིང་ནས་ཡ། ཨ་ནི་ངས་ཟ་བ་མཐོང་ན་ང་ལ་ཟ་རོགས་ཞུ་ལབ་ཡིན། ག་བྱེད་ན་བྱེད་ལབ་ཡིན་ཡ། ད་ཁྱོད་ཚོ་ཁོ་ར་Choice of Drugs heroin ར། འོ་འདི་བཞག་གི་ལབ་ར། འབུ་གཞན་པ་ཞིག་ཡོད་རེད། ཁོ་ར་Choice of Drugs བཞག་གི་ལབ། ང་ཚོ་གསུམ་ཀ་ནང་ལོགས་ལ་གྲོས་བསྡུར་འགྲོ་ཕྱིར་ཡིན་འདི་དམ་བཅའ་བཞག་ཡག་ཅིག་ར། འོ་འདིའི་དབང་དུ་ནི་བྱས་ན་ནི་ང་རང་ད་ལྟ་ཧང་སང་གི་དུས་ཡང་འོ་ནི་འོ་ར་ངས་འདི་དམ་བཅའ་འདི་བཞག་ནས་ང་ལ་ རྗེས་ལ་དམ་བཅའ་རྗེས་ལ་ང་ལ་རོགས་པ་ཡི་ཚོང་རྒྱག་ལས་རྔན་པ་ཡིན་ལབ་ནས་སྨན་སྤྲད་མྱོང་ཡོད་ར། ཡིན་ནའི་ངས་སྨན་དེ་ཁ་ལ་བླུགས་མྱོང་མེད། སྨན་དེ་ངས་ལེན་མྱོང་ཡོད། ཡིན་ནའི་ངས་འོ་འདི་substitute ང་སྨན་ང་ར་choice of drugs དེ་སྨན་ར། ད་ངས་འདི་next མུགས་དང་བི་ཡར་ཨ་ནི་ཨ་རག་འདྲ་བཏུང་གི་ཡོད་མཚམས་མཚམས་ཡ། ཨ་ནི་ཀུན་ཕན་ནང་ལོགས་བསྡད་ཡོད་སྐབས་ལ། ཨ་ནི་ད་སོ་སོ་ལ་འགྲོ་ས་ཡོད་མ་རེད། ད་ང་ལ་ནི་འགྲོ་ས་མེད་ཡ། ཕ་མ་ནི་བོད་ལ་ཡོད། ད་རྒྱ་གར་ནང་ལོགས་ལ་ནི་སྤུན་ཀྱག་ཨ་ཞང་ཡོད། ཨ་ཞང་མཉམ་པོ་ནི་relation bad ཁོ་ར་མེད་པ་ཆགས་སོང་། ད་སོ་སོ་སྡུག་དྲགས་ནས་ཡ། ད་ལྟ་རིན་ཆེན་ལགས་ཁྱེད་རང་གཙང་མ་གཙང་རྐྱང་རེད་པས། སྐུ་ཞབས་གནང་གི་མ་རེད་པ། ཨ་ལས་ལས། ཨ་ནི་མཐའ་མ་དེ་ལ་ད་ང་རང་ཡ་this ད་མུགས་last stage མུགས་དུ་ཨ་ལས་ཨ་རག་དེ་ཚོ་བཏུང་མེད་ཡ། འདི་ནས་ཏག་ཏག་འོ་ར་ལས་ཀ་བྱེད་ས་ལ་བུ་མོ་ཅིག་སླེབས་རེད་གསར་པ་ཅིག་ཨ་ནི་འོ་འདི་ལ་ང་རང་སྣང་བ་འགྲོ་སོང་། ཨ་ནི་ཏིས་བ་རོ་སི་འགྲོ་བྱས། ཨ་ནི་རྗེས་ལ་ད་ང་རང་མཉམ་པོ་བསྡད་ཡ་འགོ་ཚུགས། ཨ་ནི་བསྡད་ཡ་འགོ་ཚུགས་དུས་ངས་འོ་འདི་མུགས་ཏིས་ཏིས་མཚམས་མཚམས་བཏུང་གི་ཡོད། མཚམས་མཚམས་བཏུང་དུས་ཨ་ནི་མིག་ལ་ད་ག་དུས་ནས་མོ་རང་ནི་ཧ་གོ་རེད། ངའི་མིག་ནི་ལམ་སང་བཏུང་ན་མིག་ཅིག་ཆུང་ཆུང་རུ་ཆ་ཅིག་ཆ་ཡི་རེད། ག་དུས་ནས་སྐྱུག་མི་འདུག་རྩེ་རུ་ཤོག་བསྡད་འདུག་ཡ། མོ་རང་སྐྱུག་མི་སྐྱུག་ང་ཡི་སྐྱུག་མི་སྐྱུག་ཆ་ཡི་འདུག་རྗེས་ལ་ད་ང་རང་ད་འདི་མ་བཏུང་ནི་བདེན་ཐུག་འདུག་བསམས་སོང་། ད་ངས་འདི་མ་བཏུང་ནི་བདེ་བོ་བསམས་སོང་། ད་ཐག་བཅད་ཡིན་སེམས་པ་ནས་ཡ། གཙང་མ་གཙང་ངས་སྤངས་ཡིན། འདི་ད་ད་ད་སྤངས་ནས་ལོ་ག་ཚོད་འགྲོ་བ་རེད། ད་ལོ་གཅིག་དང་ཟླ་བ་དྲུག་ཙམ་འགྲོ་གི་རེད། གསུམ་ལྔ་ཙམ་འགྲོ་གི་རེད། ལགས་ལགས། ད་ཁྱེད་རང་གིས། གཙང་མ་གཙང་ཡ། ལགས་ལགས། ད་ཁྱེད་རང་གིས་ད་ཅིག་གཙང་མ་གཙང་རྐྱང་ད་སྨྱོ་རྫས་ལ་ཡ་གཙང་མ་གཙང་རྐྱང་སྤང་ཐུབ་པ་དེ་ལ་ཡ་དངོས་གནས་ད་ང་ཚོ་ཚང་མས་ཀྱི་བློ་སྤོབས་སྐྱེ་དགོས་ཀྱི་རེད་དྲན་གྱི་འདུག་ར། ལགས་སེ། འདི་ལ་ཡ་ད་ཅིག་དགའ་བསུ་ཡོད། ལགས་སེ། ད་སྤྱིར་བཏང་གི་ནི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ཅིག་དཀའ་ངལ་ག་འདྲ་རེ་བྱུང་བ་ཡིན་ནའི་དཀའ་ངལ་འདི་སེལ་ཡ་དང་པོ་ད་དཀའ་ངལ་འདི་བྱུང་ཡས་ཀྱི་གཞི་འདི་ཅིག་ངོས་འཛིན་གནང་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ཟླ་བ་ལགས་ངས་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་ད་ཅིག་བཟི་སྨན་རེད་དང་ཆང་རག་ཉལ་ཐ་འདི་ག་ལ་ཡ་ད་ལོངས་སུ་སྤྱོད་ཡ་འདི་ཅིག་རྒྱུ་རྐྱེན་ལྟེ་བ་དེ་ག་བ་ལ་ཐུག་གི་ཡོད་རེད་དགོངས་ཀྱི་འདུག་ཟླ་བ་ལགས། དེ་འདྲའི་གི་བེད་སྤྱོད་བྱས་གཙོ་བོ་དེ་གཙོ་བོ་གཅིག་དེ་གྲོགས་པོ་རང་རེད་ཤག་ད་ཅི་ད་ང་ཚོའི་ད་ལོ་རྒྱུས་ཉིན་དེ་ཚོ་གྲོགས་པོ་ནང་ལ་ཐེབས་བྱས། ཨ་ནི་ཁོ་ཡ་མཚན་མཚན་བཟོ་རེད། ཁོ་ད་ཅིག་try བྱས་བཟོ་རོ་དེ་ཡ་མཚན་མཚན་རང་བྱས་ནས་ད་དེ་འདྲའི་གི་བེད་སྤྱོད་བྱེད་མཁན་དེ་ཤུགས་ཆེ་རེད་ཤག་ཨ་ནི་ཁ་ཅིག་ཡང་ཅིག་གྲོགས་པོ་ངན་པའི་མཉམ་དུ་ཕྱིན་ནས་ཁོ་རང་གི་ནང་ལ་འདོད་པ་མེད་ན་གི་ཨུ་ཚུགས་བརྒྱབ་ནས་ཀྱང་འཐུང་བྱས་ནས་ད་ཁ་ཅིག་ངན་པ་རང་བྱས་ནས་བཟོ་ད་ཁ་ཅིག་ཕ་གི་རྩེད་མོ་དང་མཉམ་དུ་བྱས་ནས་འཐུང་བཅུག་མཁན་བཟོ་རོ་དེ་འདྲ་རེད་ཤག་ཨ་ནི་ཁ་ཅིག་ཕ་མ་དེ་ཚོ་མི་རྒན་པ་མི་རབས་རྒན་པ་ཚོ་སོ་སོའི་གི་ཁོ་ཆུང་ཆུང་སྤུ་གུ་ཆུང་ཆུང་གི་དུས་ལ་ཡ་ཆང་རག་དང་ཐ་མག་དང་དེ་འདྲ་འདྲ་མི་འདྲ་འཐུང་འདྲ་མི་འདྲ་བྱས་པ་དེ་འདྲའི་གི་རྐྱེན་པས་སྤུ་གུ་ཆེན་པོ་ཆགས་དུས་ཁ་སང་སྔོན་མ་གི་སོ་སོའི་པཱ་ལགས་དང་ཨ་མ་ལགས་དང་ད་ཅོ་ག་ནས་མི་རྒན་པ་དེ་ཚོའི་གི་འདྲ་མི་འདྲ་བྱས་རྒྱུ་དེ་འདྲའི་གི་རྐྱེན་པས་ཨ་ནི་ཁོ་ད་ག་འདྲ་ཡོད་ན་བསམ་ནས་དེ་ནི་བེད་སྤྱོད་བྱས་ནས་པཱ་ལགས་ཤུགས་རྐྱེན་ཐེབས་ནས་ཨ་ནི་བེད་སྤྱོད་བྱེད་མཁན་དཔེ་བྱས་ན་ངའི་རྩར་ད་ལྟ་དེ་འདྲ་ཡོད་ད་ཡོད་གཅིག་གཉིས་ཅིག་ཡོད། དེ་འདྲའི་གི་གནས་ཚུལ་དཀའ་ངལ་འཕྲད་བསྡད་ནས་ཚུད་རྒྱུ་འགྲོ་དེ་འདྲ་ཡོད། དེ་འདྲ་སོ་ར་དེ་འདྲ་མི་འདྲ་རང་རེད་ཤག་འདྲ་མི་འདྲ་ནི་དེ་གཅིག་ཡང་དེ་ཤག་སྤྱི་ཚོགས་ཁོ་རང་ནང་ལ་ག་ཚོད་ངས་གོང་དུ་ཞུས་ནང་བཞིན་སྤྱི་ཚོགས་ཁོ་རང་ནང་ལ་ཡ་ནང་མི་ནང་ལ་ཡིན་ན་རེད། སྡེ་ཚན་སོ་སོའི་ནང་ལ་རེད། ལྷག་དོན་དུ་སློབ་ཚན་སློབ་གྲྭའི་ནང་ལ་རེད། དེ་འདྲའི་སྐོར་ལ་ཡ་གཅིག་འདི་འདྲའི་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། དེ་འདྲའི་གི་ཅིག་ཁ་སོ་ད་ཅིག་སོ་སོའི་མི་ཚེ་ལ་ག་རེ་གནོད་སྐྱོན་བྱེད་ཀྱི་ཡོད། སྤྱི་ཚོགས་ལ་གྱོང་ག་རེ་ཡོད། བོད་པའི་གི་རྩ་དོན་ལ་ག་རེ་གནོད་ཀྱི་ཡོད་མེད། དེ་འདྲའི་གི་ཐོག་ལ་ཡ་སློབ་གསོ་རྒྱག་མཁན་དེ་ཕལ་ཆེར་ད་ཡོད་མ་རེད་ལབ་ན་འདི་ད་ང་ཁ་ཧམ་པ་ཆེན་པོ་རེད་ཟེར་མ་རེད། གཞན་འདི་ཅིག་ལོ་རེ་ལ་ཐེངས་མ་གཅིག་བྱས་བཟོ་རོགས་འདྲ་བཟོ་རོགས་ད་དེ་མེད་དོ་དེ་གཉིས་བྱས་བཟོ་རོགས་མ་གཏོགས་རྒྱུན་དུ་རང་ཟེར་ད་དེ་ཚོ་སློབ་གསོ་ཟེར་མཁན་དེ་དངོས་གནས་ད་ང་ཚོ་རེ་བ་རྒྱུན་དུ་རང་རྒྱག་དགོས་ཟེར་དེ་འདྲའི་གི་རྐྱེན་གྱིས་རང་དཀའ་ངལ་དེ་ཚོ་འཕྲད་བསྡད་ཡོད་ཟེར་བསམ་འདུག་དཀའ་ངལ་དེ་ང་རང་ད་ཅིག་གི་དེ་ལས་ཀ་བྱས་པའི་གི་ཐོག་ནས་རང་རེད་མ་གཏོགས་ཅང་ཞིབ་འཇུག་དང་དེ་གལ་ཆེ་མ་བྱུང་། ལགས་སོ། ལུང་རིགས་རྒྱ་མཚོ་ལགས། ད་ད་ལྟ་བཀྲ་ཤིས་བདེ་ལེགས། ད་ལྟ་ད་ཟླ་བ་ཚེ་རིང་ལགས་ཀྱིས་གསུངས་རེད། ད་ཅིག་དེ་བྱུང་དགོས་ཀྱི་རྒྱུ་རྐྱེན་དེ་གཅིག་མ་རེད། ཅིག་མང་པོ་ཞིག་རེད་ར། ཕ་མ་ཡིན་ནའི་རེད། སློབ་གསོ་རྒྱག་སྟངས་ཀྱི་འགྲིག་གི་མེད་པ་ཡིན་ནའི་རེད། གང་ལྟར་ཅིག་ཡང་ན་སོ་སོའི་གི་ད་གྲོགས་པོས་ཀྱི་བསླུས་པ་རེད་གསུང་གི་རེད། ད་ཁྱེད་རང་འདྲ་བྱས་ན་དེ་སྔ་ད་ཅིག་སྨྱོ་རྫས་ངན་གོམས་ནང་ལོགས་ལ་ཡ་ཁྱེད་རང་ལོངས་སུ་སྤྱོད་མྱོང་ཡོད་རེད། བྱས་ཙང་ཁྱེད་རང་གིས་འདི་ཐོག་འདི་ལ་ཡ་ག་རེ་གསུང་ཡ་ཡོད་ན་དེ་འདྲ་རེད་པས། ཁྱེད་རང་འདྲ་བྱས་ན་ཐོག་མར་ག་འདྲས་འགོ་བཙུགས་ཡིན་པས། ང་ད་སྔོན་མ་སློབ་གྲྭ་བ་དུས་ནས་དེ་ཐ་མག་འདྲ་བོ་གཏོང་ཡ་ད་འདི་འགོ་བཙུགས་ཡིན་པ། སློབ་གྲྭ་བ་དུས་ནས་ཆུང་ཆུང་བ་དུས་ནས་ཐ་མག་འདྲ་བོ་ད་དེ་འདྲ་གཏོང་གི་ཡོད་ར། རྗེས་ནས་ཏིས་ཏིས་ཡ་ཆེ་རུ་ཆེ་རུ་འགྲོ་དུས་འཛིན་གྲྭ་དྲུག་པ་འདྲ་བོ་སླེབས་དུས་ཙམ་པ་ནི་ཅིག་ཨ་རག་འདྲ་བོ་དང་ནི་ཧྥེ་ཧྥེ་བོན་ག་ཅིག་སྦྱར་རྩི་འདྲ་བོ་དེ་ནི་དོ། སྦྱར་རྩི་གི་ར་ཟེར་ཡ་འདྲ་བོ་འདི་ཡོད། འོ་དེ་ཚོ་བེད་སྤྱོད་འདྲ་བོ་བཏང་ཡ་སི་ཊར་ཊི་བྱས། འོ་འདི་ཚོ་བེད་སྤྱོད་བཏང་ནི། རྗེས་ནས་ག་ལེ་ག་ལེ་ག་ལེ་སློབ་གྲྭ་ལ་མང་རུ་མང་རུ་འགྲོ་ཡ་ཅོ། རོགས་པ་ཡི་སྤུ་ཚང་མ་འདི་འདྲ་འདྲ་བོ་རྐྱང་རྐྱང་རེད་ར། འདི་བྱེད་ཉེས་འདྲ་བོ་དང་འདི་རྐྱང་རྐྱང་། ཨ་ནི་སློབ་གྲྭ་ནས་ཆོས་ཐོག་རྒྱག་ཨ་ནི་ཨ་རག་འདྲ་བོ་བཏུང་། ཨ་ནི་འོ་འདི་དུས་ཙམ་པ་ང་རང་ང་ཅིག་ད་choice of drugs ག་ལབ་ན་ཡང་ཨ་རག་འདྲ་བོ་རེད་མང་ཆེ་འདུག་ཡ། སྨན་དང་དེ་ཚོ་ད་ཕྱིས་སུ་ང་རང་བེད་སྤྱོད་བཏང་ཡ་འགོ་བཙུགས་ཡིན་པ། ང་དང་པོ་དེ་ང་སྦྱར་རྩི་དང་ཨ་རག་ཡིན། ཨ་རག་ལགས་སོ། ད་ཁྱེད་རང་འདྲ་ཞིག་ད་ལྟ་སློབ་གྲྭ་ནས་འགོ་བཙུགས་ཡིན་གསུང་གི་འདུག་རེད་བ། ད་སློབ་གྲྭ་ནས་འགོ་བཙུགས་ཡིན་དུས་ད་ཏན་ཏན་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་དགེ་རྒན་རེད་ལས་བྱེད་རེད། ལྷག་པར་དུ་ད་ཁྱེད་རང་གི་ནང་མི་ཕ་མ་ཚོས་ཀྱི་ཏན་ཏན་ད་ཅིག་ཆང་རག་ཉལ་ཐ་འདི་གའི་ལ་ཡ་བསྟེན་རྒྱུ་མེད་པའི་གི་ལམ་སྟོན་ད་ཡང་ཅིག་ཡང་སེ་གནང་ཡོད་ཀྱི་རེད་དགོངས་ཀྱི་འདུག་རེད་བ། ད་དེ་འདྲའི་ཅིག་གི་ལམ་སྟོན་གནང་གི་ཡོད་བཞིན་དུ་ཁྱེད་རང་གིས་ད་འདི་ཚང་མ་འདི་བཏུང་ན་འགྲིག་གི་མེད་པ་ཅིག་ད་མཁྱེན་གྱི་ཡོད་བཞིན་དུ་ཁྱེད་རང་གིས་ད་ཕལ་ཆེར་བཏུང་ཡིན་གྱི་རེད་རེད་བ། ད་ཅིག་ཁྱེད་རང་གིས་དང་པོ་ད་ཆང་རག་ཡིན་ནི་རེད། ད་ད་ལྟ་དེ་འདྲའི་ཁྱེད་རང་གིས་དང་པོ་བཏུང་བའི་སྐབས་སུ་ཡང་མ་འོངས་པ་ང་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་རེད་བསམ་བསམ་གྱི་ཁྱེད་རང་དེ་འདྲའི་བསམ་བློ་འཁོར་མྱོང་ཡོད་པས། ད་དང་པོ་དེ་ནི་མ་ད་ང་འདི་བསམ་བློ་འཁོར་མ་མྱོང་། ང་རང་ཅིག་enjoy full enjoy བྱས་ཀྱོ། དེ་ཚོ་ཚང་མ་enjoy འདྲ་བོ་མཐོང་དེ་སོ། ད་ཕྱིས་ད་ལོ་15་16་ད་བེད་སྤྱོད་བཏང་བའི་རྗེས་ལ་ཡ་ཨ་ནི་ད་དེང་སང་འདྲ་བོ་བསམ་བློ་འཁོར་ན་མི་འདུག་ད་འདི་ཚོ་ང་ལ་མི་འདུག་གྱོང་རག་གི་འདུག་འདི་ཚོ་བྱས་ན་ང་ད་བད་ཁོ་རང་ལེར་ཆགས་འགྲོ་ས་རེད་བསམ་མེད་འགྲོ། དེང་སང་བསམ་བློ་འཁོར་གྱི་འདུག་སྔོན་མ་དང་པོ་starting འདྲ་བོ་ད་ང་བད་ཁོ་རང་enjoy རང་མ་ཤེས་བསམ་བློ་འཁོར་གྱི་མི་འདུག་ད་རང་ཡིན། ཁྱེད་རང་བཞག་ནས་ད་ད་ལྟའི་ཆ་ལ་ཡ་དུས་ཡུན་ག་ཚོད་འགྲོ་གི་ཡོད་རེད་པས། ཨ་ནི་བཞག་དུས་སྐབས་སུ་ཡ་སྤྱི་ཚོགས་ཀྱིས་ཁྱེད་རང་ལ་ཡ་ད་ཅིག་རྒྱབ་སྐྱོར་གནང་ཕྱོགས་དེ་ག་འདྲ་རོ་ཅིག་བྱུང་སོང་། ད་ང་ད་ལྟ་བར་དུ་ཨ་ནི་པཱ་ལགས་དང་བསྟན་འཛིན་རྣམ་ལགས་ཀྱིས་ཨ་ནི་ད་ལྟ་བར་དུ་རོགས་རམ་དཔེ་ཡག་པོ་བྱེད་མྱོང་ར། ཨ་ནི་ད་ལྟ་ང་དངོས་གནས་བར་བད་གཙང་མ་ད་མེད་ར། གཙང་མ་གཙང་རྐྱང་ད་མེད། ཨ་ནི་ད་ལྟ་ང་ད་ཨ་རག་ད་བཏུང་གི་ཡོད། ད་སྔོན་མ་འདྲ་བོ་བཏུང་མེད། ད་བཏུང་ཡ་ད་བཏུང་གི་ཡོད། སྔོན་མ་འདྲ་བོ་ད་བཏུང་མེད། ཙམ་དགོང་དག་དགོང་དག་མཚམས་མཚམས་ཏིས་ཏིས་བཏུང་གི་ཡོད་ར། ཨ་ནི་ཐ་མག་ནག་པོ་ཏིས་བཏུང་གི་ཡོད། ཨ་ནི་ད་ལྟ་བད་clean ད་མེད། ཨ་ནི་ད་ལྟ་ཨ་འདྲི་ང་རང་ད་ལྟ་ཡི་ཤུགས་རྒྱག་དེ་ད་འདི་གང་ཟག་བད་ཁོ་རང་མ་སྤང་ཡ་གི་ཡ། ཨ་ནི་ད་ལྟ་ཉུང་རུ་ཉུང་རུ་ཉུང་རུ་ག་ཚོད་མར་ཉུང་རུ་འགྲོ་ཐུབ་ཐུབ་ཅིག་ད་ང་རང་རེ་བ་བྱེད་དེ། ལགས། ད་ལྟའི་ཆ་ལ་ད་ཁྱེད་རང་ཕལ་ཆེར་ད་ལྟ་ཨ་རག་ཏིས་ཏིས་བཏུང་དགོས་གསུང་གི་འདུག་ར། ལགས་འོང་། ད་འདི་སྔོན་ལ་ཁྱེད་རང་གིས་ད་ད་ལྟ་སྨྱོ་རྫས་མང་པོ་ཅིག་མཆོད་ཤག་སྐབས་དེ་དུས་ཁྱེད་རང་འདི་ཚོ་ད་མར་སྤང་བའི་སྐབས་སུ་ཡ་ཁྱེད་རང་ནང་མི་གིས་ཁྱེད་རང་ལ་རྒྱབ་སྐྱོར་དེ་ག་འདྲ་འདྲ་ཅིག་རྒྱབ་སྐྱོར་གནང་ཕྱོགས་དེ་ག་འདྲ་འདྲ་ཅིག་ང་ད་ལྟ་བར་དུ་ནང་མི་ད་དངོས་གནས་རྒྱབ་སྐྱོར་ད་བྱེད་མྱོང་ཡོད། དཔེ་ཡག་པོ་བྱེད་མྱོང་ཡོད་ར། ཡིན་ནའི་ང་རང་གིས་ད་མ་འཇོན་ནས་མི་འདུག་ནང་ནས་ད་རྐུ་མ་རྒྱག་ནང་གི་ཅ་ལག་འདི་ཚོ་བཙོང་། ད་པེ་ཤ་ད་འདི་ཚོ་ཟ་ཡ་ལ་པེ་ཤ་དགོས་ར། པེ་ཤ་འདི་བྱེད་ཡ་ལ་ནང་ནས་རྐུ་མ་རྒྱག་གང་བྱུང་མང་བྱུང་བྱེད། ནང་པཱ་ལགས་ཨ་མ་ལགས་འུ་ཐུག་འདི་ནས་ད་ཡ་བྱེད་ཡ་མི་དགོས་བྱས། ད་ང་པཱ་ལགས་ཨ་མ་ལགས་ད་འབྲེལ་བ་མེད་ནས་ད་ལོ་བདུན་གྱི་ཆ་པཱ་ལགས་ཨ་མ་ལགས་ད་ག་རང་ཡོད་ཡ་ཡོད་ར། ད་འདི་ནས་ད་ང་རང་གི་ད་བྱེད་སྟངས་ནོར་ནས་ད་སྡུག་ཅག་བྱེད་ར། པཱ་ལགས་ཨ་མ་ལགས་ཁོང་ཚོས་ད་ཁོ་ད་ཡར་རྒྱས་འགྲོ་རེད་བསམ་ནས་ཡ་མེད་བཏང་ནས་བཞག་བཞག་ཀྱི་མ་ཀྱི་མ་འདུག་བ་ནས་ད་ཏིས་ང་ཨ་ནི་གཙང་མ་འགྲོ་བསྡད་མྱོང་ཡོད་ར། རེ་ཧེབ་ལ་འགྲོ། རེ་ཧེབ་ལ་ཐེངས་མ་གཉིས་གསུམ་གཉིས་འགྲོ་མྱོང་ཡོད་ར། བསྟན་འཛིན་རྣམ་ལགས་ཀྱིས་རོགས་པ་ཡག་པོ་བྱས། པཱ་ལགས་ཀྱིས་རོགས་པ་ཡག་པོ་བྱས་སོང་། རེ་ཧེབ་ལ་འགྲོ་ཡ་ཚང་མ་པཱ་ལགས་དང་བསྟན་འཛིན་རྣམ་ཁོ་རང་གིས་རོགས་པ་བྱེད་ཀྱི་རེད། གང་ཟག་འདི། འདི་ཕྱིན་ནས་ཟླ་བ་དྲུག་ཕེབས་ཏེ་ཚུར་སླེབས། ཡང་དེ་ནས་ཡང་རང་ཅག་སི་ལིབ་ཤོར། རང་ཅག་ཡང་ད་རང་ག་ལ་ཟླ་བ་གཅིག་clean འགྲོ་བསྡད་ཐུབ་འདུག་ར་གཙང་མ། ཡང་དེ་ནས་ཡང་རང་ཅག་ཡང་རོགས་པ་དེ་ཚོ་ཐུག་ར། གྲོགས་པོ་རྙིང་པ་དེ་ཚོ་ཐུག་ཁོ་ཚོ་མཉམ་དུ་ཡང་start བྱས། ཡང་ཁོ་ཚོས་གཅིག་བཏུང་གས་མ་རེད། པེག་གཅིག་གས་མ་རེད། ང་ཚོ་དེ་དུས་ད་addiction ནང་ལོགས་འཛུལ་ཚར་ར། པེག་གཅིག་ཁ་ནང་བླུགས་ཚར་ན་ཨ་ནི་བོ་ཏལ་གང་ཚ་འགྲོ་འདུག་ཡ། འོ་ཨ་ནི་བྱས་ནས་ཡང་རང་ཅག་འདི་ག་ལ་line ག་ལ་མ་རང་ཅག་ཚར། ཡང་ཕྱིས་སུ་ཡང་སྒོ་ནས་རེ་ཧེབ་ལ་གཅིག་འགྲོ། ཡང་ཚུར་རང་ཅག་སླེབས། ཡང་དེ་ནས་རང་ཅག་ཡང་རང་ཅག་སི་ལིབ་ཤོར། ཁ་སང་རང་ང་རེ་ཧེབ་འགྲོ་ནས་ཚུར་སླེབས་ཚར། ད་ལྟ་ལུང་རི་ལ་ག་རེ་གནང་གི་ད་ལྟ་ང་འཕྲོད་བསྟེན་ལས་ཁུངས་དེ་ད་ལྟ་ཝ་ལ་བྷ་སི་ཀེ་ཊི་གྷ་རའུན་ཌི་དེ་in charge འགྲོ་ཕྱིན་དེ་དེ་ཡང་in charge བྱས། ཨ་ནི་ད་ལྟ་side ལ་ད་ལྟ་plumber ད་ལྟ་ ཆུ་དང་དེ་ཚོ་ ཆུ་འབེལ་ལ་ཡང་ཆུ་དེ་ཚོ་གི་རོགས་པ་འགྲོ་བྱེད་དེ། ཨ་ལས་ལགས་ལགས་ལགས་སེ། ད་དེ་ནས་ངེད་ཀྱི་ད་ལྟ་བཀའ་འདྲི་ཞུ་ཡ་དེ་བསོད་ནམས་ལགས་ཆགས་བསྡད་འདུག་ར། ད་སྤྱིར་བཏང་གི་ད་ང་རང་ཚོའི་བཙན་བྱོལ་བོད་མིའི་གི་མི་འབོར་ལ་གཞིགས་པ་ཡིན་ན་ད་ལྟ་ད་སྨྱོ་རྫས་ངན་གོམས་ཀྱི་གནད་དོན་དེ་ཅིག་ག་ལ་གང་འཚམ་ཆེན་པོ་འགྲོ་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ལྟ་བར་དུ་ཅིག་སྨྱོ་རྫས་ངན་གོམས་དེ་ཨ་ནི་ཅིག་འགོག་ཐབས་ལ་ཡ་ཨ་ནི་ག་རེ་ག་རེ་ཅིག་གནང་གི་ཡོད་རེད་པས། དེ་ཅིག་གསུངས་གནང་དང་། ད་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ནས་ཅིག་གི་ ད་ཤུགས་ཆེ་བ་དེ་ང་ཚོ་གོ་རྟོགས་ཀྱི་གོ་རྟོགས་སྤེལ་ཡ་གང་མང་མང་ཅིག་སྤེལ་ཡ་གི་ཐབས་ཤེས་ཞུ་བསྡད་ཡོད་རེད་བ། དེ་ནང་ལོགས་ནས་དམིགས་བསལ་གྱི་ང་ཚོ་ས་གནས་ཁག་ལ་ས་གནས་དང་སློབ་གྲྭ་ཁག་ནང་ལ་ཡ་དྲུག་པ་26་གི་ཉིན་མོ་དེ་ལ་ང་ཚོ་གི་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱིའི་སྨྱོ་རྫས་ངན་གོམས་ཀྱི་ཁ་གཏད་ཀྱི་ཉིན་མོ་ཆགས་བསྡད་ཡོད། དེ་དུས་ཙམ་པ་ང་ཚོ་གི་སློབ་གྲྭ་ཁག་གི་འགན་འཛིན་རྣམ་པ་བརྒྱུད་བྱས་ཁོ་རང་ཚོ་གི་སློབ་གྲྭ་ཁག་ནང་ལ་ཉིན་མོ་སྲུང་བརྩི་ཞུ་ཡས་དེ་དང་ནང་བཞིན་གྱི་སྲུང་བརྩི་བྱས་གོ་རྟོགས་ཀྱི་ལས་འགུལ་སྤེལ་ཡས་ཆེད་དུ་དངུལ་འབབ་ཀྱི་གཏན་འབེབས་ཞུས། ཁོ་རང་ཚོ་འགྲོ་གྲོན་བཏང་ཡས་ཆེད་དུ། དང་ནང་བཞིན་ཅིག་གི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གི་དམིགས་བསལ་གྱི་སྨྱོ་རྫས་རིགས་ལ་འདི་དོ་སྣང་མ་ལས་ཡ་དང་དེ་ལ་ཅིག་གི་འདི་ཅིག་ངན་གོམས་མ་ཤོར་ཡ་ཆེད་དུ་རྩེད་མོ་གི་ད་ཅིག་ལས་འགུལ་ལབ་རེད། དེ་འདྲ་ཅིག་ཤུགས་ཆེན་པོ་ཞིག་སྤེལ་བསྡད་ཡོད་རེད། དེ་དང་འབྲེལ་བ་ཡོད་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཅིག་གི་ས་གནས་མང་པོ་ཅིག་ལ་ང་ཚོ་གི་ད་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོ་གི་ཐང་གསར་རྒྱག་བྱས་བྱས་ད་ག་ནས་བཟོ་བཅོས་རྒྱག་ཡ་བྱས། དང་ཞིག་བོད་མིའི་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་རྒྱལ་ཡོངས་ཀྱི་ཅིག་གི་རྩེད་མོ་འདྲ་ཅིག་འགྲན་བསྡུར་མང་པོ་ཅིག་བརྩམས་ཡ་གི་ལས་འགུལ་ཞིག་སྤེལ་བསྡད་ཡོད་རེད། ད་ཉིན་རེ་བ་ཆ་བཞག་ན་ང་ཚོ་གི་ཅིག་རྒྱ་གར་ཡོངས་ཀྱི་ཅིག་བར་ལ་ཅིག་ལག་རྩེད་སྤོ་ལོའི་འགྲན་བསྡུར་ཞུས་ཡོད་རེད། ད་ལོ་ཡིན་ན་ཅིག་དགུན་ཁའི་དུས་ཚོད་ལ་འདྲ་ཞིག་རྩེད་མོ་དེ་འདྲ་ཞིག་གོ་སྒྲིག་ཞུ་ཡ་གི་ཐབས་ཤེས་ཞུ་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་ཅིག་དགེ་རྒན་གྱིས་སློབ་ཕྲུག་ཚོ་འཇོན་ཐང་དང་ད་ག་ནང་བཞིན་སློབ་ཕྲུག་ཚོ་གི་བསམ་བློ་བཏང་ཕྱོགས་སྐོར་ལ་བཤད་ཡ་ཆེད་དུ་ང་ཚོ་གི་ལོ་གཉིས་ཙམ་ལ་ཟབ་སྦྱོང་ཅིག་བསྐྱར་ཞིབ་ཚོགས་འདུ་ལ་ནི་ཟབ་སྦྱོང་ཅིག་གོ་སྒྲིག་ཞུ་བསྡད་ཡོད་རེད། དུས་ཙམ་པ་ང་ཚོ་གི་སློབ་གྲྭའི་གི་དབུ་འཛིན་རྣམ་པ་རེད། འགན་འཛིན་རྣམ་པ་བྱས་ད་ག་ནང་བཞིན་གྱི་མདུན་ལམ་སློབ་སྟོན་པ་དེ་སྨན་ཞབས་ཁོ་རང་ཚོ་ཡར་སྐོང་བྱས་ཁོ་རང་ཚོ་ལ་ཅིག་གི་སྨྱོ་རྫས་བེད་སྤྱོད་བཏང་ཡོང་ན་དེ་གི་སྨྱོ་རྫས་བེད་སྤྱོད་ཀྱི་རྒྱུ་རྐྱེན་ག་རེ་ག་རེ་ཡིན་མེད། ད་ག་ནང་བཞིན་དེ་གི་གནོད་ཚབས་ག་རེ་ག་རེ་ཡོང་གི་ཡོད་མེད་དང་། ཨ་ནི་ཅིག་སློབ་ཕྲུག་གི་ལོ་15་16་17་ལང་ཚོའི་གི་བར་དེ་བ་ཅིག་ལ་ཕྲུ་གུ་གི་ཀླད་པ་གི་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། ཁོ་རང་ཚོ་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མེད། དེ་འདྲ་ལ་ག་འདྲ་བྱས་ནས་ཁོ་རང་ཚོ་ལ་གཅུན་དགོས་ཡོད་མེད། གལ་སྲིད་དཀའ་ངལ་དེ་འདྲ་རིགས་འཕྲད་པ་ཡོད་མེད་ན་དེ་ལ་སྐད་ཆ་ག་འདྲ་ཤོད་དགོས་མེད། དེ་གའི་སྐོར་ལ་ང་ཚོས་ཁོ་རང་ཚོ་ལ་ཟབ་སྦྱོང་དང་སྦྱོང་བརྡར་རིགས་ཕུལ་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་ང་ཚོ་གི་ཅིག་གི་སློབ་གྲྭ་ཁག་ནང་གོ་རྟོགས་དེ་གའི་ཡག་ག་སྤེལ་ཅིག་དང་ཅིག་དེ་གའི་ཐོག་ལ་ལས་ཀ་བྱེད་ཡས་ཅིག་གི་ཆེད་དུ་ང་ཚོ་གི་འཕྲོད་བསྟེན་གྱི་ཁ་ཐུག་འོག་ལ་ཡང་ད་ཅིག་སློབ་གྲྭ་ཁག་ནང་ལ་འཕྲོད་བསྟེན་ཚོགས་ཆུང་ཉིན་མོ་འཕྲོད་བསྟེན་ཚོགས་ཆུང་ནང་ནས་ཆེད་དུ་གནང་། ལའང་ཨ་ནི་ཅིག་སློབ་གྲྭ་ཚང་མ་ལ་ཡོད་རེད། འདི་ཁོ་རང་ཚོ་གི་ཅིག་ཉིན་མོ་ཁག་སྲུང་བརྩི་ཞུ་ཡས་རེད། ད་ག་ནང་བཞིན་སློབ་ཕྲུག་ལ་གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་ཆ་ཚང་ཅིག་སློབ་གྲྭའི་ངོས་ནས་དེ་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རང་ཚོ་ཅིག་འཕྲོད་བསྟེན་ངོས་ནས་ལས་གཞི་གསར་པ་ཅིག་ག་རེ་བྱས་བསྡད་ཡོད་རེད་ལབ་ན་ཅིག་སྨན་བཅོས་ཟིན་ཚར་བའི་ནད་པ་དེ་ག་ཡོད་རེད་བ། ཁོ་རང་ཚོ་ལ་ཅིག་ད་སྤྱི་ཚོགས་ནང་ལ་ཅིག་གཞན་དང་འདྲ་འདྲ་བྱས་ནས་འགྲོ་ཐུབ་ཡ་དང་སོ་སོ་ལྟོ་གོས་ཐོབ་ཐུབ་ལས་ཀ་བྱེད་ཐུབ་ཡ་ཞིག་འདུག་ད་སྨན་བཅོས་ཟིན་ཚར་བའི་ནད་པ་ཚོ་གི་སྦྱོང་བརྡར་དང་ལས་གཞི་ཅིག་ཡོད་རེད། ད་འདི་ནང་ཁོང་ཚོ་ཌ་རའི་ཝིང་སྦྱང་ཡ་ཡིན་ན་རེད། ཅིག་ཁ་ལག་བཟོ་སྟངས་སྦྱང་ཡ་ཡིན་རེད། ད་ག་ནང་བཞིན་གྱི་སྐྲ་བཞར་ཡ་སྦྱང་ཡ་གི་ཡིན་རིགས་ཀྱི་ང་ཚོ་གི་དངུལ་དང་འབྲེལ་བའི་གི་གོ་འདྲི་ཁོང་ཚོ་རོགས་ དྲག་སྐྱེད་འགྲོ་ཚར་བ་དེ་གས། ལའོ་ལའོ། ཨ་ལ་ལ། ད་བཅོས་ཐབས་ཁང་ནས་ཅིག་དུས་ཚོད་ཟིན་ཚར་བའི་རྗེས་ནས་ཁོང་ཚོ་ཆུ་དོན་དུས་ཙམ་པ་ང་ཚོ་གི་འདི་ཅིག་ལས་གཞི་ཞིག་བརྩམས་བསྡད་ཡོད་རེད། ད་ཉིན་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་གི་ཕོ་གསར་ན་གཞོན་གཉིས་ནས་ད་VLCC་ལྡེ་ར་ལྡུན་ནས་ཁོ་རང་ཚོ་གི་སྐྲ་བཞར་ཡ་གི་ཀོར་སི་བྱས། ད་ཅིག་སྐྲ་བཞར་ཀོར་སི་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་ད་ལས་ཀ་བྱེད་བསྡད་ཡོད་ཅིག་ཆགས་བསྡད་ཡོད། ད་ལྟའི་ཆ་ལ། ད་ལོ་ཡིན་ན་ང་ཚོ་ཡང་ཕོ་གསར་གསུམ་ནས་ཅིག་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ། ཕོ་གསར་གཉིས་ནས་ཡང་ད་ཅིག་Heritage Institute of Learning་ནས་ལྡེ་ར་ལྡུན་ནས་ཁོ་རང་ཚོ་གི་ཨིན་ཇི་གི་འབྲི་ཀློག་གི་ཡང་ད་ཅིག་ཟླ་བ་4་གི་སྦྱོང་བརྡར་ཅིག་བྱས་རེད། ད་ནང་བཞིན་ཡང་ད་ཕོ་གསར་ད་འདི་གཉིས་ལ་ཕོ་གསར་རྡ་རམ་ས་ལ་ནས་ཡིན་ཕོ་གསར་ཅིག་ཡོད་རེད། ཁོ་རང་ཅིག་འཛིན་གྲྭ་12་བར་དུ་སློབ་སྦྱོང་བྱས་ཤག་སློབ་སྦྱོང་དཔེ་ཡག་པོ་ཅིག་གི་བརྒྱ་ཆ་ཡི་དཔེ་ཡག་པོ་འཁྱེར་འདུག་ཡིན་ནའི་ཅིག་ཨ་རག་གི་ད་ངན་གོམས་ཀྱི་རྐྱེན་གྱིས་དཀའ་ངལ་དང་ཆེ་ཆེ་སློབ་སྦྱོང་མཐར་མ་འཁྱོལ་བ་བྱས་ཨ་ནི་མང་པོ་ལྷག་བསྡད་འདུག་ཉེ་ཆར་ང་ཚོ་གིས་ཁོ་རང་ཕ་གི་ཡང་ད་ཞི་བདེ་ཁང་གསར་ལ་ཕ་གི་བཏང་བྱས་ཁོ་རང་ད་ཟླ་བ་9་གི་ཊི་རིཊ་མེན་ཊི་དེ་ཟིན་ཚར་བའི་རྗེས་ལ་ད་ཁོ་རང་ག་ཅི་ཟེར་དགོས་ལབ་ན་ད་Bachelor of Social Work་གི་ད་IGNOU་ནས་ཀོར་སི་དེ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད། ད་འདི་དང་འདི་འདྲ་པོ་ང་ཚོ་གིས་ད་ཅིག་ནད་པ་ཁོ་རང་ཚོ་གི་འདོད་པ་ཡོད་བཞིན་དུ་གི་ཅིག་གི་ལག་ཤེས་ག་རེ་སྦྱང་འདོད་ཡོད་ན་ང་ཚོ་གི་འཕྲོད་བསྟེན་ངོས་ནས་ཅིག་རོགས་རམ་ད་ཅིག་གི་རོགས་རམ་ཞུ་ཡས་ཀྱི་འབད་བརྩོན་ཞུ་བསྡད་ཡོད་ལགས། ལགས་སོ། ད་བསོད་ནམས་ལགས་ཁྱེད་རང་འགྲོ་བཞིན་པ་ན་ད་ལྟ་དེ་འདྲས་ཁྱེད་རང་གི་ཕྱག་ལས་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡང་དེ་འདྲས་རྣམ་པ་ཚོས་ཀྱི་ནད་གསོ་ཁང་བཏང་ཨ་ཚུར་སླེབས་བྱས་ཡང་ཅིག་གནད་དོན་དེ་མང་པོ་ཅིག་རྐྱེན་པས་ཀྱི་རང་འཇགས་ཡང་ལོངས་སྤྱོད་མཁན་དེ་འདྲས་མཁྱེན་རྟོགས་ཡོད་པས། ལགས་འདུག་ལ། ད་དེ་འདྲས་ད་འདི་ཁོང་འདི་ངེད་ལ་ཁོང་གིས་གསུངས་པ་ནང་བཞིན་རེད། ཅིག་སྨྱོ་རྫས་བཅོས་ཐབས་ཟིན་ཚར་བའི་རྗེས་ལ་སྤྱི་ཚོགས་དང་ཅིག་ཨ་ནི་སྒྲིག་འཛུགས་ཁག་ཨ་ནི་ཚོགས་སྡེ་ཁག་གི་རྒྱབ་སྐྱོར་མེད་པ་ཡིན་པས་ན། ད་ལྟ་ན་གཞོན་དེ་ག་ལ་ཁོ་རང་ཚོ་ལ་སྡོད་ས་མེད་པ་བྱས། ཨ་ནི་ལས་ཀ་མེད་དུས་ཙམ་པ་གྲོགས་པོ་རྙིང་པ་དང་འཁོར་རྙིང་པ་རང་འཇགས་སླེབས་འགྲོ་གི་རེད་བ། དེ་འདྲའི་རྐྱེན་གྱིས་ཡང་རང་བཞིན་གྱིས་སྔོན་མའི་ནང་བཞིན་ཅིག་གི་ལོངས་སུ་སྤྱོད་ཡ་དང་སྔོན་མའི་ནང་བཞིན་སྤྱོད་པ་དེ་རང་བཞིན་གྱིས་སླེབས་འགྲོ་གི་འདུག་འདི་གའི་རིགས་ཐེངས་མ་གཉིས་བཏང་ན་རེད། ཐེངས་མ་གསུམ་བཏང་ན་རེད། སྤྱི་ཚོགས་དང་ཅིག་གི་སྒྲིག་འཛུགས་ཁག་ནས་ཅིག་དེ་ལ་རྒྱབ་སྐྱོར་དང་དེ་ལ་ལམ་སྟོན་དང་ཅིག་བྱམས་བརྩེ་རིགས་མ་བྱས་པ་ཡིན་མིན་ན་སྤུ་གུ་དེ་ཡར་རྒྱས་འགྲོ་ཡ་ལ་ཕལ་ཆེར་ཁག་པོ་རེད། ད་ཁོ་རང་དུས་ཡུན་ཐུང་ཐུང་རིང་ག་ཅིག་མ་བཏུང་ནས་བསྡད་པ་ཡིན་པ་ཡིན་ནའི་རེད། ཁོ་རང་གཟུགས་པོ་ཡར་གསོས་པ་ཡིན་མིན་ནས་ཡང་ཅིག་དུས་ཚོད་གང་འཚམ་རྗེས་ལ་ཅིག་རང་བཞིན་གྱིས་ཡང་ཅིག་དཀའ་ངལ་དེ་ག་རང་ནང་སླེབས་བསྡད་ཀྱི་འདུག་ད་འདི་གའི་རིགས་ལ་ཅིག་སྤྱི་ཚོགས་དང་ཅིག་ཚོགས་སྡེ་ཁག་རེད། སློབ་གྲྭ་ཁག་རེད། ཆ་ཚང་ནས་ཅིག་གི་མཉམ་རུབ་ཐོག་ནས་ཅིག་རོགས་རམ་སྤུ་གུ་དེ་ལ་རོགས་རམ་ཞུ་ཡ་རེད། ད་ག་ནང་བཞིན་ཁོ་རང་ལ་ཅིག་ལམ་སྟོན་ཞུ་ཡ་དེ་ག་གནང་དགོས་ཀྱི་འདུག་ལ། ལགས་སོ། ད་ལྟ་འཕྲོད་བསྟེན་ལས་ཁུངས་རྩ་ལ་ཡ་ད་ལྟ་བར་དུ་དེ་འདྲའི་བྱུང་མྱོང་ཡོད་པ་ག་ཚོད་ཞིག་བཅར་མྱོང་ཡོད་ན་ད་ཅིག་རྣམ་པ་ཚོས་བཅོས་ཐབས་གནང་རྒྱུ། ད་ལྟ་ཞུ་བས་ན་བརྒྱ་ཆ་100་ནས་བརྒྱ་ཆ་15་ཅིག་ད་ང་ཚོ་གི་འདིར་ད་ཡང་སེ་ཡང་སེ་བཏང་དགོས་ཀྱི་ཆགས་ཀྱི་འདུག་ཁ་སང་ཁོ་རང་ཚོ་ལ་ཅིག་ཕ་མའི་ངོས་ནས་རྒྱབ་སྐྱོར་མེད་པ་དང་ཅིག་གི་བོད་ནས་ཅིག་ཕེབས་ཡོང་དུས་ཙམ་པ་ཅིག་གི་དེ་ནས་སྤུན་མཆེད་ཕ་མ་སྤུན་མཆེད་ཚོ་གི་རྒྱབ་སྐྱོར་དང་ཅིག་རོགས་རམ་གྱི་མེད་དུས་ཙམ་པ་དཀའ་ངལ་ནི་ཡང་སེ་ཡང་སེ་ལྷུང་བསྡད་ཀྱི་འདུག་བ། འདི་གའི་རིགས་ལ་ང་ཚོའི་ངོས་ནས་ཅིག་གི་མིག་མ་ལྟ་ནས་བཞག་ན་ནི་འགྲིག་གི་མ་རེད་བ་ལ། ཁོ་རང་ཚོ་ཅིག་གཟུགས་པོ་དང་ཅིག་བོད་མི་གཅིག་གི་ཚེ་སྲོག་ཤོར་དུས་ཙམ་པ་དེ་ཅིག་རིན་ཐང་ཅིག་ཡོད་དུས་ཙམ་པ་དེ་ལ་ང་ཚོ་གིས་ཡང་སེ་ཡང་སེ་ཁོ་རང་ཚོ་ལ་བཏང་ཡག་གི་ཐབས་ཤེས་ཞུ་གི་ཡོད། ཁོ་རང་ཚོ་དྲག་སྐྱེད་ཡོང་ཡག་གི་རེ་བ་ཡང་ཞུ་གི་ཡོད། ཡིན་ནའི་ཇི་ལྟར་འདི་ལ་ཅིག་ ཐུན་མོང་ནས་ཅིག་གི་རྒྱབ་སྐྱོར་དང་དེ་ཅིག་མེད་ན་དཔེ་ཁག་པོ་ཆགས་ཀྱི་འདུག་ལགས་སོ། ཟླ་བ་ལགས། འདི་རེད། ད་ལྟ་དེ་འདྲའི་ཡོང་མཁན་མང་པོ་རེད། ད་གང་ཅི་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་བར་ངས་ད་གིན་གོང་དུ་ཞུས་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱིས་ད་ཕལ་ཆེར་ས་ཡ་མང་པོ་བཏང་ཡོད་རྒྱུ་རེད། ད་ལྟ་བར་ལོ་15 20 30་ནང་ལ་ས་ཡ་མང་པོ་བཏང་ཡོད་རྒྱུ་རེད། ནད་གསོ་ཁང་ལ་བཏང་ཚུར་ལོག་ཡང་ཕར་བཏང་ཚུར། ཡིན་ན་གི་དཀའ་ངལ་སེལ་ཤོག་ད་ལུང་རིགས་ད་ལྟ་ཚུར་དཔེ་བྱས་ན་ལུང་རིགས་ཚུར་ཕར་ནས་ནད་གསོ་ཁང་ལ་བཏང་ཚུར་སླེབས་པའི་རྗེས་ལ་ཡ་ཁོ་རང་ཕ་མས་ཀྱིས་ཁས་ལེན་གྱི་མ་རེད། ལས་ཀ་ཅིག་སྤྲད་དང་ལབ་ན་སུ་གང་གིས་ལེན་གི། ཁོ་བང་རྒྱལ་རེད་ཆང་རྒྱལ་རེད་ཟེར་ནས་ཁོ་ཚར་ནས་ད་ང་ད་རེས་གཙང་མ་ཆགས་ཡོད། ང་ཡག་པོ་ཆགས་ཡོད། ང་ལས་ཀ་སྤྲད་རོགས་བྱས་ན་ཁོ་བང་རྒྱལ་རེད་ཆང་རྒྱལ་རེད། ཁོ་སྔོན་མ་གི་རྐུ་མ་བརྒྱབ་རེད། སྐྱག་རྫུན་བཤད་རེད། མགོ་སྐོར་བཏང་རེད་ཟེར་ནས་གང་ཅི་ཁོ་ལ་ཡ་སུ་གང་ཡ་བྱེད་ཀྱི་མ་རེད། གཅིག་རེད། གཉིས་པ་དེ་ལ་RC་ག་བ་ཡོད་གཅིག་ཁོང་ཚོ་མང་ཆེ་RC་མེད་སྐྱོ་དང་RC་བརླག་སྐྱོ་དང་རང་བཙན་བརླག་སྐྱོ་དེ་འདྲའི་ཞིབ་འཇུག་བྱས་རེད། བྱས་ཙང་འདི་འདྲའི་གི་དཀའ་ངལ་ཡོད་དེ་ངས་དཀའ་ངལ་འདི་འདྲའི་གི་འཕྲད་ནས་ད་ལྟ་བར་དུ་དཀའ་ངལ་ཆེན་པོ་ནང་ལོ་13 14 20་དེ་འདྲ་ལྷག་རྒྱུ་འདུག་དེ་ཚོ་འཕྲད་དེ་ལ་ཡ་ད་དངོས་གནས་ཀྱི་ཅིག་སྡེ་ཚན་སོ་སོ་གི་ཐོག་ནས་དམིགས་བསལ་གྱི་བྱས་ནས་ཀྱི་ད་རེད། ཕ་མ་གི་ནས་ཀྱི་དམིགས་བསལ་བྱས་ནས་སྤུ་གུ་དཀའ་ངལ་མེད་སྐྱོ་ཅིག་དང་དཀའ་ངལ་ཡོད་སྐྱོ་དེ་བྱས་ན་དཀའ་ངལ་ཡོད་སྐྱོ་དེ་ལ་དམིགས་བསལ་ཅིག་དགོས་ཀྱི་རེད་བ། རེད་བ། ཁོ་མི་ཟ་ཡས་མི་ཁ་ལག་ཟ་ཡས་ཡོད་སྐྱོ་ཅིག་དང་ཁ་ལག་ཟ་ཡས་མེད་སྐྱོ་ཅིག་ན་ཁ་ལག་ཟ་ཡས་མེད་སྐྱོ་དེ་ལ་ཡང་ང་ཚོས་རོགས་པ་བྱེད་དགོས་རེད་མ་གཏོགས་ཁ་ལག་ཟ་ཡས་ཡོད་སྐྱོ་དེ་ལ་རོགས་པ་གང་བྱེད་དགོས་མ་རེད་བ། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ག་རེ་ཟེར་ན་ཁ་ལག་ཟ་ཡས་ཡོད་སྐྱོ་དེ་ལ་ཡང་བདག་པོ་རྒྱག་མ་གཏོགས་ཁ་ལག་ཟ་ཡས་མེད་སྐྱོ་དེ་ལ་ཡང་བདག་པོ་རྒྱག་གི་མི་འདུག་འོ་དེ་ནང་བཞིན་ཐ་མག་ཉལ་ཐ་བཏུང་ནས་དཀའ་ངལ་ཡོད་བསྡད་པའི་གི་ཚུར་ཡོང་བསྡད་མཁན་དེ་ཚོ་ལ་ཡང་དངོས་གནས་ཀྱི་སྡེ་ཚན་སོ་སོ་རེད། སྤྱི་ཚོགས་ནང་ནས་མི་སྒེར་པ་དང་དཔེར་ན་ད་ང་ཚོ་ན་ཚོང་པ་ཡོད་རེད། ད་ཅིག་སྡེ་ཚན་མང་པོ་རེད། ད་གང་ཅི་ཚོགས་པ་མང་པོ་རེད། རྡ་རམ་ས་ལ་མཚོན་ན་ཚོགས་པ་80 90་ཕལ་ཆེར་100་ལྷག་ཡོད་ཀྱི་རེད། ད་དུས་ཚོད་ནང་ནས་ཡང་ཁོ་ཚོར་གཅིག་གཅིག་བདག་པོ་བརྒྱབ་སྟེ་ཉི་མ་གཅིག་ཉར་དང་ཟླ་བ་གཅིག་ཉར་དང་ལོ་གཅིག་ཉར་དང་དངོས་གནས་ཀྱི་སོ་སོའི་ད་ནི་མ་འོངས་པ་ལ་འགྱོད་པ་མེད་པ་ཅིག་བྱེད་དང་ཏན་ཏན་གཅིག་ལ་མེད་ན་ཚང་མ་མ་ཕན་ན་10་ལ་བྱས་ཡོད་ན་ཚང་མ་ལ་མ་ཕན་ན་གཉིས་གསུམ་ཅིག་ལ་ཏན་ཏན་ཕན་གྱི་རེད་བསམ་སོང་། ཟེར་འདི་འདྲའི་གི་དཀའ་ངལ་དེ་ཆེན་པོ་ཞིག་རེད། བྱས་ཙང་ཨེག་སེབ་ཊེན་སི་ཐམས་ཅད་སྤྱི་ཚོགས་དང་ཕ་མ་དང་དེ་ཚོ་གི་ཨེག་སེབ་ཊེན་སི་ཁོང་ཚོ་ལ་མེད་པ་དང་ཁོང་ཚོ་ལ་ངོས་ལེན་མ་བྱས། ཁོང་ཚོ་དྲག་སྐྱེད་བྱུང་གི་ཡོད་པ་དང་ཡར་རྒྱས་འགྲོ་ཡས་ཅིག་ལ་ཡ་ངོས་འཛིན་བྱེད་མ་ཐུབ་པ་དེ་ང་ཚོ་དཀའ་ངལ་ཆེ་ཤོས་རེད། འདི་གི་ད་ཁོ་རང་ཚོ་རང་འཇགས། རང་འཇགས་ལས་རེད། རང་འཇགས་རེད། ལགས་སོ། ལགས་སོ། ད་དེ་ནས་ད་ལྟ་དཀོན་མཆོག་རྡོ་རྗེ་ལགས་ཁྱེད་རང་ད་ལྟའི་ཆ་ལ་ཡ་ད་ལྟ་ཀུན་ཕན་ལྟེ་གནས་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་གི་འདུག་ར། ད་ཁྱེད་རང་འགྲོ་ན་ད་ཕལ་ཆེར་འདིའི་སྔོན་ལ་ཡ་ད་ལྟ་སྨྱོ་རྫས་ཤུགས་ཆེན་པོ་ཅིག་ལེན་མྱོང་ཡོད་ས་རེད། ད་ད་ལྟའི་ཆ་ལ་ཁྱེད་རང་གིས་ག་ལ་གང་འཚམ་ཅིག་སྤངས་བཞག་ར། ད་ཡིན་ནའི་ད་ལྟའི་ཆ་ལ་ཁྱེད་རང་ཕལ་ཆེར་ད་ལྟ་དབྱིན་སྐད་ཐོག་ནས་ད་ལྟ་མེ་རི་ཡོ་ན་ཞུ་འདུག་རྩྭ་ཅིག་འདི་ད་ལྟ་ཕལ་ཆེར་ཁྱེད་རང་གིས་ཏོག་ཙམ་བཏུང་གནང་གི་ཡོད་ས་རེད། ད་ཡིན་ནའི་འདི་ཡང་ཕལ་ཆེར་ཁྱེད་རང་གིས་ད་སྤང་ཡས་ཀྱི་འབད་བརྩོན་ཅིག་ད་གནང་གི་ཡོད་རེད་དགོངས་ཀྱི་འདུག་ར། ད་དཀོན་མཆོག་ལགས་ཁྱེད་རང་འགྲོ་བྱས་ན་ད་ད་ལྟ་ཀུན་ཕན་བསྟི་གནས་ཁང་ལ་ཡ་ག་རེ་བྱས་ནས་འཛུལ་ཡིན་པས་འདི་གཅིག་གསུངས་གནང་དང་། ཀུན་ཕན་བསྟི་གནས་ཁང་ལ་འཛུལ་མེད། དང་པོ་ང་ད་ཌྲག་སི་ཡུ་སི་བྱས་ནས་ལམ་ཁ་སོས་དང་ཉལ་ས་མེད་ལྷག་ཅིང་བ་ཚ་གི་མ་ལྷག་དེ་འདི་དུས་ཙམ་པ་ལ་ཉི་མ་གཅིག་ར་བཟི་ནས་ངས་སྦོ་འདའ་ཅིག་ཁ་ལག་པའི་ཤ་སློང་ཡིན་པ་ལགས་ལ། ང་འདི་དུས་ལས་ཀ་མེད། དུས་ཐ་མག་ཉལ་ཐ་བཏུང་། ཨ་ནི་ཁབ་ཏུ་བརྒྱབ། ཨ་ནི་མན་ཇུ་རི་ལ་འགྲོ་བཞིན་ན་ལོ་2་ས་ཁྲ་ཟུར་ལ་ཉལ། ཨ་ནི་དཀའ་ངལ་ཞེ་པོ་འཕྲད་ཟེར། ཨ་ནི་འདི་ནས་ང་ཅ་ལག་ད་འུ་ཐུག་ཟེར། ད་ང་ལས་ཀ་ཅིག་བྱེད་འུ་ཐུག་བསམ་ཟེར། ཨ་ནི་ད་ག་སེ་རྩེད་མོ་རྩེ་ནས་སྐུ་ངོ་ཟླ་བ་ཚེ་རིང་ལ་ཐུག་སོང་། ཨ་ནི་ངས་ལས་ང་ལས་ཀ་རག་གི་རེད་འགྲོ་ལབ་ཞིང་དང་པོ་ངས་པེ་ཤག་སློང་ཡིན། སྒོར་མོ་50་སྤྲད་ཡིན་སོང་། ལས་ཀ་བྱེད་དགོས་རེད་འགྲོ་བསླབ་བྱ་འགྲོ་རྒྱག་སོང་། ངས་ལས་ཀ་བྱེད་ཡིན་པས་ཟེར། ང་བྱེད་ཀྱི་ལས། ཨ་ནི་ཤོག་ལབ་སོང་། ང་ཡོ་ག་ལུང་སློབ་གྲྭ་ལ། ཨ་ནི་ང་ཞོགས་ཀས་སྔ་པོ་ནས་འགྲོ་ཡིན། ཞོགས་ཀས་ཆུ་ཚོད་6་པ་ཙམ་ལ། ཨ་ནི་ཞོགས་ཀས་སྔ་པོ་དེ་འདྲའི་ཁ་ཆེན་ལེན་པས་ལབ་སོང་། ང་ལས་ཀ་བྱེད་ཡ་ལེན་ཡིན་ལེན། ཨ་ནི་གནས་ཕྱིན་ན་2003་ནས་ཕྱིན་ན་ད་བར་དུ་ཨ་ནི་སྐུ་ངོ་གི་ནང་མི་གི་ཀུན་ནས་ཕྱིན་ན་ད་བར་དུ་དེ་ཡོད། ཨ་ནི་ཀུན་འདི་བར་ལ་ཨ་ནི་ཀུན་ཕན་རྩིས་2013་དེ་བ་ཞིག་ལ་ནི་ཀུན་ཕན་རྩིས་ལེན་ནས་ནི་ང་དེ་ག་ལ་ང་འདི་ག་ལ་ཧེ་བི་ཌྲག་སི་ཡུ་སི་བྱེད་མཁན་ཡིན་ཙང་ད་མང་ཆེ་སྣ་ཁུང་འཐེན་གི། སྣ་ཁུང་ནས་འདི་ཧེ་རོ་ཨིན་སྣ་ཁུང་འཐེན་པས་སྐུ་ངོ་རྩར་འགྲོ་བརླག་འགྲོ་བརླག་ཟིན་ད་2013་བར་དུ་ལྷག་འདི་ཟིན་ལྷག་སོང་ནི། ཨ་ནི་འདི་ག་ལ་ཕ་མ་ཡོད་མ་རེད། འདི་ག་ལ་ཨ་ནི་དཀའ་ངལ་སློབ་གྲྭ་ནས་ཐོན་ལག་ཤེས་སློབ་ལག་ཤེས་སློབ་ལག་ཤེས་སྦྱང་ཡིན། འདི་ག་ལ་འདི་ལག་ཤེས་འདི་འོ་སུ་ཡོད་ད། ད་འདི་གི་ཁེ་བཟང་གི་ཉི་མ་འོ་འདི་ད་འདི་ཟ་ད་ཡོག་ལི་སློབ་གྲྭ་ལ་ཆུ་གི་ལས་ཀ་ད་འདི་བྱེད་བཞིན་པ་ཡིན། ཨ་ནི་སྐུ་ངོ་བ་ལ་ཨ་ནི་ག་རེ། ཨ་ནི་དེ་དུས་ཙམ་པ་ལ་ཡང་སྐུ་ངོ་རྩ་ནས་དེ་འདྲའི་པི་སྐྱོ་འདྲ་མ་རེད། ང་རང་ར་བཟི་ཡིན། སུ་སུ་ཅིག་ལབ་དགོས་རེད་བསམ། སུ་སུ་དོགས་པ་གིན་ལས་ཀ་ཡོད་སྐྱོ་དང་ནི་ཅི་ཡིན་པི་མ་སོང་། འཛུལ་དུས་ནས་ལས་སླ་པོ་ཞིག་འཛུལ་ནི་སྐྱིད་པོ་ནང་མི་འགྲོ་ཅིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་འདྲའི་ནང་མི་འགྲོ་ཞིག་འདི་གས་ཨ་ནི་རོགས་ཁང་ལ་ཉེ་བ་ཁེལ་སོང་། རོགས་ཁང་ལ་ལོ་གཅིག་ཉལ། ཨ་ལས་ལས། ཨ་ནི་རོགས་ཁང་ལ་ལོ་གཅིག་ཉལ། ཨ་ནི་ད་ལྟ་ང་ཚོ་རོགས་པོ་ཁ་ཤས་རོགས་ཁང་ལ་ཨ་འདྲས་ཉལ་བསྡད་རེད། ཨ་ལས། ཁོ་ཚོས་དེ་ང་ཚོ་སྐུ་ངོ་ཉག་རྩ་ལ་ཁྲིད་ལེན་ཡིན། ཁོ་ཚོ་ལས་རོགས་པ་བྱེད་རེད། ཨ་ནི་ཁོ་ཚོ་ང་ནི་ཡང་ད་ཨ་རག་འགྲོ་ཞིག་ན་སྤངས་ནས་ལོ་གཉིས་འགྲོ་ཚུགས། ཨ་ནི་ག་རེ་ད་ཐ་མག་ཉལ་ག་རེ་ཧེ་རོ་ཨིན་དང་ཁབ་འདྲ་འདྲ་སྤངས་འགྲོ་ཞིག་ན་ད་ལོ་3་འགྲོ་འདུག་ལགས་ལགས། ཨ་ནི་ད་ལོ་2000་མ་རེད། 1995་ནས་བཞིན་འཐེན་པས། ཨ་ནི་བེད་ཁོ་རང་ནི་ལམ་ཁ་ས་ར་སུ་ལ་ཉལ་ད་ད་རོ་ཁང་ཉལ་ད་ད་བེད་ཁོམ་ཚ་ད་ང་ད་ད་དེང་སང་དཔེ་སྐྱིད་པོ་འདུག་ག་ལ་ན་སོ་སོ་ཨ་རག་གཏོང་གོ་མ་ར། ཞོགས་ཀས་ལངས་དུས་དཔེ་སྐྱིད་པོ་འདུག་ད་ཡང་སྔོན་མ་ཡིན་ན་ཞོགས་ཀས་ལངས་དུས་ད་ཨ་ཕའི་དང་པོ་ད་ངས་ག་རེ་བྱེད་ཡིན་ན་ལབ་ཡ་ཆོག་ཨ་ཕའི་ངས་གད་སྒུག་བྱེད་མི་ནེར་ད་ད་ངས་ག་རེ་བྱེད་ཡིན་ན་རོ་སོ་སོ་གད་སྒུག་བྱེད་མི་ནེར་ཨ་ནི་སོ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 ་དོགས་པ་རོ་ས་ཨ་ནི་ཁ་ལ་ཨ་རག་དྲི་མ་འགྲོ་ཁ་སོ་སོ་ཨ་ནི་ལས་ཀ་གཡུག་ལབ་ཡ་མ་རེད། སོ་སོ་ལས་ཀ་གཡུག་འགྲོ་བྱ་ཡ་ཆོག་ཨ་ནི་ནི་གོ་བ་དེ་བ་ལས་ཀ་བྱེད། ཨ་ལས་གོ་བ་ལ་ཕན་ན། གོ་བ་ལ་ལོ་8་ལས་ཀ་བྱེད། ཨ་ནི་ག་རེ་འདི་ག་ལ་ཨ་ནི་གོ་བ་དེ་བ་ལ་ཨ་ནི་ང་ཚ་ང་ང་འགྲོ་ཤི་ན་ནི་བར་མེན་ང་འདི་ལས་ཀ་ཡག་པོ་ཤེས་ཤིང་གི། ཨ་ནི་ཕི་ལེ་བར་ག་རེ་ལ་ནི་ང་ཤེས་ཤིང་གི་ད་ང་ཕ་གི་ལ་ད་ཨལ་ཀོ་ཧོ་ལིག་ཆགས་ཟེར་ལ་ཡ། ཨ་ལས་ཁྱེད་འགོ་ཚུགས་ཡས་དེ་དང་པོ་ག་ནི་ཕ་ནི་ཡིན་ན་ག་འདྲས་རེད། མ་རེད་མ་རེད། ང་ག་རེ་སློབ་གྲྭ་གཡུག་ནས་ཕྱིན་ཐེངས། ཨ་ལས་ཨ་ལས། ཨ་ནི་གོ་བ་དེ་བ་ལ་ལས་ཀ་བྱེད། ཨ་ནི་ཨལ་ཀོ་ཧོ་ལིག་ཆགས་ཟེར། ཨ་ནི་ཨལ་ཀོ་ཧོ་ལིག་ཆགས་གོ་བ་དེ་བ་ལ་ཨལ་ཀོ་ཧོ་ལིག་དཔེ་ཁེ་བོ་འདུག་ཨ་ནི་ཨལ་ཀོ་ཧོ་ལིག་ཏུ་ཆགས། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་བེད་ཨལ་ཀོ་ཧོ་ལིག་ནས་ལས་ཀ་བྱེད་བསྡད་ར། ཨ་ནི་ཨལ་ཀོ་ཧོ་ལིག་ཁེ་བོ་འདུག་མཐོང་སོ་སོ་ཡི་རེད། ཨ་ནི་ཡར་སླེབས་དུས་ཨལ་ཀོ་ཧོ་ལིག་བེད་ཨལ་ཀོ་ཧོ་ལིག་ཆགས་ཚར་འདུག་ཡ། བེད་ད་ཞོགས་ཀས་ཡར་ལངས་བ་དང་བར་རོ་ཡི་གང་ཁྲེ་ཀ་མ་མཐོང་མི་འདུག་ཡ། ད་དེ་འདྲའི་དཀའ་ངལ་འགྲོ་འཕྲལ་ད་རྗེས་ལ་ད་ཉི་མ་ཞིག་སྲོང་བཙན་གཟེངས་རྟགས་དེ་སྐུ་ངོ་ཟླ་ཚེ་རིང་ལ་ཕུལ་རེད་ཡ། ད་དེ་དུས་ཙམ་པ་ལ་ཡང་ང་དུས་དེ་དུས་འདི་ཉིན་མོ་དེ་དུས་འདི་ཉིན་མོ་ང་རུ་འདི་ངེས་ལ་ཐོར་ར། ད་ཉིན་མོ་དེ་ཕུལ་མི་ཚང་ཚོ་ཡི་སྐུ་ངོ་ལ་ད་ཐུགས་རྗེ་ཆེ་རུ་ཕུལ་གི་འདུག་ར། ད་ང་གི་ང་ལ་ད་ཡག་ང་ལ་ཡག་ཤོས་རུ་བྱིས་ར། ང་ལ་གལ་སྤྲད་མི་འདུག་བསམ་སོང་ར། ད་ང་རང་ང་འདི་ལ་ད་ཡ་ང་རང་ང་རང་ཡི་གང་ལ་དེ་ནས་ཕྱིན་ནས་ངས་ཨ་རག་དེ་སྤངས་བྱས་ན། ཏག་ཏག་རེད་འདུག་སོང་། ད་ལོ་གསར་གཉིས་སུ་འགྲོ་གོ་རེད། ཨ་ནི་ཨ་འདྲ་བོ་འདུག་ཁ་བོ་ར་རྒྱ་མེད། ཨ་ནི་ད་དཔེ་སྐྱིད་པོ་འདུག་ད་སོ་སོ་ཨ་རག་མ་བཏུང་ཀོན་ཕི་ཌེན་ཊི་ད་ཚང་མ་སྐྱིད་པོ་འདུག་ཁྱེད་ཨ་སོ་སོ་ལས་ཀ་བྱེད་དུས་དཔེ་སྐྱིད་པོ་འདུག་ངས་ནོར་འཁྲུལ་བྱེད་མེད་ལ་ནི། གཞན་དག་ཡིན་ན་ད་དགོང་དག་ངས་ཞོགས་ཀས་ལངས་དུས་ད་ངས་ག་ད་དགོང་དག་ནོར་འཁྲུལ་ག་རེ་བྱེད་གི་ད་སོ་སོ་ད་དོགས་པ་ཡིན། ཨ་ནི་ཉི་མ་གང་ཟག་སྐྱིད་པོ་མེད་སྐྱོ་རུ་ཆ་ཨ་ནི་འདི་བེད་ཁོ་ར་ཨེ་ཌིག་ལ་བེད་ཁོ་ར་ཆ་ཡོད། ལགས་སོ། ད་དེ་ནས་ཟླ་བ་ལགས་ལ་ང་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་ས། ད་ལྟ་ཟླ་བ་ལགས་རྣམ་པ་ཚོ་ཀུན་ཕན་ལྟེ་གནས་ཁང་གི་ད་ད་ལྟ་སྨྱོ་རྫས་ངན་གོམས་ནང་ལྷུང་མཁན་བོད་རིགས་གཞོན་སྐྱེས་ཁོ་རང་ཚོ་ཆེད་དུ་ད་ད་ལྟ་དེ་ནོར་བུ་གླིང་ག་ཉེ་འགྲམ་ལ་ཡ་ད་ལྟ་རྣམ་པ་ཚོས་ཀྱི་ད་དེ་ནས་ད་ལྟ་ནད་གསོ་ཁང་གསར་བ་ཅིག་བརྒྱབ་གནང་ཤག་ར་བ། ཕལ་ཆེར་ད་ལྟ་འདི་ནང་ལོགས་ལ་ཡ་ནད་པ་གསར་བ་གསར་རྐྱང་ད་གིན་གོང་ལ་ཅིག་གསུངས་སོང་། ལྔ་ཙམ་འདྲ་བོ་ཅིག་ཡོད་གསུངས་སོང་། ཁོ་རང་ཚོ་ལ་ལྟ་རྟོག་གནང་མཁན་ལས་བྱེད་ཕལ་ཆེར་གསུམ་བཟོས་ས་རེད་བ། ད་རྣམ་པ་ཚོས་ཀྱི་ད་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་ནད་གསོ་ཁང་ནང་བཞིན་མཐུན་རྐྱེན་ཆ་ཆ་རྐྱང་ཞིག་ད་ཅིག་ང་རང་ཚོ་བཙན་བྱོལ་བོད་མི་བྱེད་དུས་བྱ་ཐུབ་ཡ་ཁག་པོ་རེད། ད་རྣམ་པ་ཚོས་ཁྱེད་རང་ཚོས་ཀྱི་ད་ལྟ་ཅིག་མཐུན་རྐྱེན་ཞན་པོ་ཅིག་གི་འོག་ནས་ཁོ་རང་ཚོ་ད་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ནད་གསོ་ཁང་ལ་མ་བཏང་བྱས་རྣམ་པ་ཚོས་ཀྱི་ནད་གསོ་ཁང་འོག་ལ་བཞག་ནས་ད་ལྟ་རྟོག་གནང་གི་ཡོད་དུས་འདིའི་གི་ཡང་ཁོ་རང་ཚོ་ཅིག་དཀའ་ངལ་འདི་ནས་ཡ་གྲོལ་ལ་ཡ་རྣམ་པ་ཚོས་ག་ཚོད་ཞིག་ད་ཕན་ཐོགས་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ད་འདིར་ང་ཚོའི་ནད་གསོ་ཁང་འདི། དང་པོ་དེ་རྒྱ་བལ་དེ་ས་2000་ཐམ་པ་ལོ་ལ་ཡ་བསམ་བློ་འཁོར་སྐྱོད་དེ་འདྲ་རེད་ཤག་དང་པོའི་འགོ་བཙུགས་མཁན་བློ་བཟང་ཁོ་རང་གི་བསམ་བློ་ནང་དེ་འདྲའི་འཁོར། དེ་ནི་དེ་ཡ་སྐུ་མདུན་ལ་ཡ་སྙན་སེང་བྱུང་། སྙན་སེང་བྱུང་བ་ནང་བཞིན་འབུམ་25་ཙམ་ཞིག་གི་གསོལ་རས་གནང་ཤག་དེ་2010་ཕ་ས་ལ་ཡ་འཕྲོད་བསྟེན་ལས་ཁུངས་ལ་བཅོལ། དེ་སྐྱེད་ཀ་དེ་འཕྲོད་བསྟེན་ལས་ཁུངས་ཁ་ས་ཀུན་ཕན་གྱི་རྒྱུན་གྲོན་ལ་བེད་སྤྱོད་བཏང་། 2010་ལ་ཡ་ད་ལྟ་སྣེ་ལེན་ཁང་གི་ཉེ་འགྲམ་ལ་ཡ་ས་ཆ་དེ་ཉོས། ད་ལྟ་2016་ལ་ཡ་ད་ང་ཚོ་སྐུ་ངོ་ང་ཚོའི་གི་ཚོགས་གཙོ་ཀུན་ཕན་གྱི་ལས་ཁང་གི་ཚོགས་གཙོ་སྐུ་ངོ་བཀའ་ཟུར་བསྟན་འཛིན་སྐྱིད་ཆུ་ལགས་ཀྱི་བརྒྱུད་དེ་འདྲ་ཐོག་ནས་བརྒྱུད་ལམ་ཐོག་ནས་ཨ་ནི་ང་ཚོ་ད་ཅིག་ཐེ་མན་དེ་གའི་ཨ་ཅག་ཅིག་གིས་ཨ་ནི་ད་དང་ཨ་ནི་མ་སྨན་རྩིས་ཁང་གི་སྐོར་ར་ད་ལྟ་ག་ཚོད་དེ་འདྲའི་གི་དེ་བརྒྱུད་ནས་ང་ཚོ་ལ་ཡ་དེ་ཞིག་རག་རེད། ཐེ་མན་ཨ་ཅག་ཅིག་གིས་ག་ཚོད་རེད་ད། འབུམ་79་ཙམ་ཞིག་རག་པ་རེད། དེ་འདྲའི་གི་ང་ཚོ་ནད་གསོ་ཁང་ཅིག་བརྒྱབ་རེད། ད་ནད་གསོ་ཁང་དེ་ཚད་ལྡན་རང་ཅིག་ད་ལྟའི་ཁ་ལ་ཁང་པའི་རྩིས་གཞི་དེ་ཧྥ་ད་ཅིག་དེ་ཚད་ལྡན་རང་ཆགས་ཡོད་ཅིག་ཡག་ག་ཡོད་དེ། ད་ཡིན་ནའི་ད་ལྟ་ཕ་ག་ལ་ཡ་མི་ལྔ་ཡོད་པ་དེ་དུས་ཚོད་ཡོད་བསྡད་པ་རེད། ཨ་ནི་ལས་ཀ་བྱེད་མཁན་གསུམ་ཙམ་ཡོད་རེད། ཡིན་ན་ད་འདི་ནང་ལ་ཡ་ཅིག་གི་ལས་རིམ་ཟེར་བ་རེད། ད་ཅིག་ཕ་ག་སློབ་གསོ་འདྲ་རྒྱག་ཡ་དང་དེ་འདྲའི་ཐོག་ལ་ཁྱད་ལས་པ་དང་ཅིག་ལས་ཀ་བྱེད་མཁན་དེ་འདྲའི་དེ་ཏག་ཏག་དེ་འདྲ་ཚད་ལྡན་ཅིག་ཟེར་བ་རེད། ད་ཅིག་དགོས་ང་ཚོ་གི་འདོད་པ་ཡོད་པ་དང་། སྤྱི་བཏང་གི་ནད་གསོ་ཁང་ཅིག་ལ་ཡང་དགོས་ངེས་ཀྱི་ཅིག་གི་སློབ་གསོ་རྒྱག་མཁན་གྱི་ཚད་ལྡན་གྱི་ལས་བྱེད་དེ་འདྲས་ད་ལྟ་མ་རག་པ་དེ་འདྲས་བསྡད་ཡོད། དེ་ནས་འདི་མ་རག་པས་ན་ཁྱེད་རང་གིས་ཐབས་ཤེས་བྱས་པས་ག་ཅིག་རག་ཡོད་མ་རེད། དེ་འདྲས་དོན་རྐྱེན་རྒྱ་གར་ནང་ལ་རྒྱ་གར་ཡོད་རེད། བོད་པ་རེད། ག་ཅིག་ཟེར་ན་ད་བོད་སློབ་གསོ་རྒྱག་མཁན་དང་དེ་འདྲས་ཁྱད་ལས་པ་དེ་ཚོ་འདི་ཞིག་ག་ལྷག་དོན་དུ་ང་ད་ལྟ་ག་རེ་བཙལ་དགོས་ཟེར་ན་ལས་བྱེད་སྤྱི་བཏང་ཞུ་མཁན་མང་པོ་ཡོང་གི་འདུག་དེ་ནས་ང་རང་གི་ཉམས་མྱོང་ཐོག་ནས་རེད། སྤྱི་བཏང་གི་ཁོང་ཚོའི་མཉམ་དུ་ལས་ཀ་བྱས་པའི་རྒྱུ་མཚན་གྱི་ཐོག་ནས། དེ་ཚོའི་ཐད་ལ་ཡང་ཆུ་ཚོད་9་པ་ནས་5་པ་བཟོ་འདྲ་བོ་འདི་དང་ཨ་ཅིག་ཅིག་སོ་སོའི་གི་ལས་འགན་གཅིག་པུ་ཅིག་བྱས་ནས་འདི་མེད་པ་དེ་ཚོ་ལ་ཡང་ཁོང་ཚོའི་གི་སེམས་ཚོར་བ་དང་སེམས་ཚོར་དང་དེ་ཚོ་རྦད་དེ་ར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 ེ་ལ་ཡང་བཟོད་སྒོམ་བྱེད་ཐུབ་པ་དང་དེ་ལ་སློབ་གསོ་རྒྱག་དང་དེ་ལ་ཡང་ཅིག་བརྩེ་དུང་བྱེད་ཐུབ་པ་དང་དེ་ལ་གུས་ཞབས་བྱེད་ཐུབ་པ་དང་ད་འདི་འདྲས་ཀྱི་ལས་ཀ་མང་པོ་བསམ་བློ་མང་པོ་བཏང་དགོས་ཀྱི་འདི་འདྲས་འདུག་མ་གཏོགས་དེ་ཆུ་ཚོད་9་པ་ནས་5་པ་བར་ས་བསྡད་མཁན་ཅིག་གིས་འདི་འདྲས་ཅིག་གི་ལས་བྱེད་ཅིག་གིས་ཕན་ཐོགས་ས་རེད་ཟེར་ན། ཕལ་ཆེར་ད་རྩ་བ་ཉིད་ནས་ཕན་ཐོགས་མ་ཟེར་ན་མི་གོ་ལ་འབད་པའི་ལས་ཀ་ཅིག་དཔེ་བྱས་ན་ཀོ་རེ་སི་པོན་ཌེན་ཊི་བྱེད་ཡ་རེད་ག་རེ་ན་ཡོང་སྲིད་རེད། ཡིན་ན་ནད་པ་ཅིག་ལ་ཡང་ཕན་ཐོགས་ཡ་གི་ལས་བྱེད་ཡོང་གི་ས་རེད་ཟེར་ན་དེ་ཡོང་མི་འདུག་བྱས་ཙང་དེ་འདྲའི་གི་རྒྱུ་མཚན་ཐོག་ནས་ད་ལྟ་ང་ད་ལྟ་ཅིག་དགེ་བཤེས་ལགས་ཅིག་ད་མ་འོངས་སྤྱི་ཟླ་3་པའི་ནང་ལ་ཡ་དེ་གི་འགན་འཁྱེར་ཡ་ལ་ཡ་ཕེབས་ཀྱི་རེ་བ་བྱེད་བསྡད་ཡོད། འདི་པ་སངས་ལ་ད་ང་ཚོ་ལས་བྱེད་ཕ་ག་ཡོད་བསྡད་པ་གསུམ་དང་ཨ་ནི་ང་རང་བྱས་པ་བྱས་ནས་ང་ཚོ་བྱས་ན་རིན་ཆེན་གྱིས་མཚམས་མཚམས་ཕེབས་ཀྱི་ཡོད་རེད། ཕ་ག་ང་ཚོ་བྱས་ན་ད་ག་བྱས་ད་ནད་པ་ཚོ་འདུག་སེ་ལྟ་བསྡད་ཀྱི་ཡོད། ད་ནད་པ་ལྔ་དེ་ལ་འདུག་སེ་ལྟ་འོང་དུས་ཚང་མ་ད་ཟླ་བ་འགའ་ཤས་ཟླ་བ་གསུམ་ཙམ་ཕྱིན་ཚར་རེད། སོང་ཙང་མ་ད་ལྟ་བར་དུ་ཁོང་ཚོའི་བདེ་ཐང་དང་ཁོང་ཚོའི་གི་རི་སི་པོན་སི་ལོག་སྟངས་དེ་ལ་ཡ་ཅིག་རྒྱབ་སྐྱོར་བཟོ་བ་རེད། རྒྱབ་སྐྱོར་ངོས་ལེན་བྱས་ཏེ་ཧང་སང་ཡ་ད་ག་བྱས་ང་ཚོའི་གི་དེ་འདྲའི་རང་ད་ཆགས་མི་ཡོང་བསམ་བསམ་བྱེད་དེ་ཡོད་དེ་ད་ལྟའི་སྐབས་ལ་ཡ་དཔེ་མི་སྲིད་ཡག་པོ་ཆགས་ཤག་ལགས་སོ། ད་ད་ལྟ་བསོད་ནམས་ལགས་ད་རྩ་བའི་ད་ལྟ་རྡ་རམ་ས་ལ་ནང་ལོགས་ལ་ཡིན་པ་ཡིན་ན་སྨྱོ་རྫས་ངན་གོམས་ནང་ལ་ལྷུང་བའི་གི་བོད་རིགས་གཞོན་སྐྱེས་དེ་ཚོ་ལ་གཟིགས་རྟོག་གནང་མཁན་ད་ད་ལྟ་ཀུན་ཕན་ལྟེ་གནས་ཁང་ཆགས་བསྡད་ཀྱི་ཡོད་རེད་བ། དེ་མ་ཡིན་པ་ཡང་ས་གནས་གཞན་པ་ནང་ལོགས་ལ་ཡ་འདི་འདྲ་བའི་གི་ཅིག་ལྟེ་གནས་ཁང་རེད་ཚོགས་པ་ཡོད་པ་དེ་འདྲས་བསོད་ནམས་ལགས་ཀྱིས་མཁྱེན་གྱི་ཡོད་ན། ད་ལྟ་ངེད་ཀྱི་ཅིག་ཤེས་ཚོད་ལ་ཅིག་དེ་འདྲའི་ཅིག་ཀུན་ཕན་ནང་བཞིན་ཅིག་སྨྱོ་རྫས་དང་ཅིག་དེ་འདྲའི་ཐད་ལ་ལས་ཀ་བྱེད་དེ་ངས་ད་ག་ནང་བཞིན་གྱི་ཁོ་རང་ཚོར་རོགས་རམ་ཞུ་དེ་ངས་དེ་འདྲའི་ངས་གཞན་པའི་གི་འདི་གོ་མ་སོང་། ཡིན་ནའི་ཅིག་གི་སྨྱོ་རྫས་དང་འབྲེལ་བ་ཡོད་པའི་གི་ཅིག་གི་གོ་རྟོགས་ཀྱི་ལས་རིམ་དེ་འདྲ་ཁ་ཤས་ཁ་ཤས་སྤེལ་དེ་ངས་ཚོགས་པ་གཅིག་གཉིས་སུ་དེ་འདྲ་གོ་ཡ་འདུག་ཨ་ནི་ང་ཚོ་ལས་ཁུངས་ལ་འབྲེལ་བ་ཞུ་མཁན་འདྲ་བྱུང་སོང་། ཡིན་ནའི་ཅིག་གཞན་པའི་ཡང་ད་ཀུན་ཕན་ནང་བཞིན་ཅིག་ཕུལ་ཕ་ལེ་ཇི་པད་ཁོ་རང་རང་སྨྱོ་རྫས་དང་གཉན་ནད་རེག་དུག་ནད་གཞི་དེ་འདྲའི་སྐོར་ལ་ཅིག་ལས་ཀ་བྱེད་དེ་མཁན་འདྲ་ཡང་འདི་སྤྱི་ཚོགས་གཞན་པའི་ནང་ཡོད་མ་རེད། ཡིན་ནའི་ང་ཚོ་ལས་ཁུངས་ངོས་ནས་ཅིག་ད་དེ་འདྲ་མེད་དུས་ཙམ་པ་ཅིག་རྒྱ་གར་ད་གཞིས་ཆགས་ང་ཚོ་བོད་པའི་གཞིས་ཆགས་དེ་ག་གང་ས་ཁ་ཐོར་བསྡད་བསྡད་ཡོད་རེད་བ། ཨ་ནི་ཅིག་སོ་སོ་སོ་ཛོན་ཝའིས་ཅིག་ཁུལ་སོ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 ་གི་ནང་ལོགས་ལ་ཅིག་སེན་ཊར་ཁག་ཕྱེ་བྱས། ཨ་ནི་ཅིག་དཔེར་ན་ལྷོ་ཕྱོགས་ཡིན་ན་ལྷོ་ཕྱོགས་མང་ཆེ་ཅིག་སྦེང་ལོར་ཁུལ་ཆུ་ལ་ཡོད་པའི་གི་ཅིག་གི་ད་ཧ་ཡར་པ་ཝར་ཕའུན་ཌེ་ཤན་ལ་ནི་རེབ་སོ་འདྲ་ཡག་པོ་ཞིག་འདུག་དེ་ལ་བཏང་ཡ་ཅིག་ཡིན། ད་ནང་བཞིན་བྱང་ཕྱོགས་ཁུལ་ནས་ཡིན་ན་བྱང་ཕྱོགས་ཁོ་རང་ཚོ་ཕ་གི་ལ་སེན་ཊར་ཡོད་བསྡད་པ་དེ་ག་རང་ལ་བཏང་ཡ་གི་ཨ་ནི་གི་སེན་ཊར་མང་པོ་ཅིག་འཚོལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲ་མང་པོ་ཞིག་རྙེད་དུས་ཙམ་པ་དེ་ག་མཉམ་དུ་ཁོ་རང་ཚོ་མཉམ་དུ་ཅིག་གི་དུས་ཡུན་གྱི་ཆ་དུས་ཡུན་དང་ད་ནང་བཞིན་གྱི་དངུལ་འབབ་ཀྱི་ཆ་ནས་ཁོ་རང་ཚོ་མཉམ་དུ་ཅིག་སྐད་ཆ་བཤད་ཡ་རེད། ཅིག་ཌི་སི་ཀའུན་ཊི་རེ་ཞུ་ཡ་རེད། དེ་འདྲ་གི་ཐབས་ཤེས་བྱེད་བསྡད་ཀྱི་ཡོད་ལགས། ད་ལྟ་བསོད་ནམས་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་ལོ་རྟག་པར་རེ་བཞིན་སྔོན་རྩིས་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་སྨྱོ་རྫས་ངན་གོམས་དང་འབྲེལ་བའི་ཐོག་ནས་ཅིག་དངུལ་ཕོན་ཆེན་པོ་ཅིག་ཞུ་བསྡད་ཡོད་རེད་བ། ད་ད་ལྟ་བར་དུ་རྣམ་པ་ཚོའི་ངོས་ནས་ཨ་ནི་ཅིག་བོད་རིགས་གཞོན་སྐྱེས་ག་ཚོད་ཞིག་ལ་ཡ་རྣམ་པ་ཚོས་ཀྱི་གཟིགས་རྟོག་གནང་ཡོད་རེད་བས། འདིའི་ནང་ལོགས་ནས་ད་ཅིག་གཙང་མ་གཙང་རྐྱང་དྲག་སྐྱེད་བྱུང་བ་གི་གྲངས་འབོར་འདི་ག་ཚོད་ཆགས་བསྡད་ཡོད་ན། འདི་ལ་འདི་འདྲ་རེད། གཙང་མ་གཙང་རྐྱང་དྲག་སྐྱེད་འདི་ད་འདི་ངས་གོང་ལ་གོང་གསུངས་ནང་བཞིན་རེད། ཅིག་སྤྱི་ཐབ་ཁང་ལ་བཏང་བ་ནང་བཏང་བ་ནས་བཏང་ནས་ཕྱི་ལོགས་ཐོན་པ་ཙམ་གྱིས་གཙང་མ་གཙང་རྐྱང་དྲག་གི་རེད་འདི་དྲག་གི་མ་རེད་བ། ད་འདི་ལ་སྤྱི་ཚོགས་དང་ཅིག་དོ་བདག་སྒེར་སོ་སོ་ཡིན་ན་རེད། བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་སྒྲིག་འཛུགས་དང་ཆོས་ཚང་མ་གིས་རྒྱབ་སྐྱོར་བྱེད་དུས་ཙམ་པ་ཨ་ནི་ཡར་རྒྱས་འགྲོ་ཡ་གི་རེ་བ་ཞིག་མཐོང་གི་འདུག་བ། དེ་འདྲའི་ང་ཚོ་རེ་ཟུང་རེ་ཟུང་ཡོང་གི་འདུག་ཨ་ནི་ཅིག་ཆ་ཚང་བ་ཅིག་གཙང་མ་གཙང་རྐྱང་སྤང་དེ་ངས་དེ་ད་དཔེ་ཁག་པོ་རེད་ཤག་དེ་ལ་གྲངས་ཀ་དེ་རག་ཁག་པོ་རེད་ཤག་ཨ་ནི་སོ་སོ་ཚོ་དྲང་པོ་བྱེད་མ་བྱེད་དེ་རག་ལས་ཀྱི་རེད་བ། ཨ་ནི་ང་ཚོ་གི་དམིགས་ཡུལ་ལྟེ་བ་དེ་ཅིག་ནད་པ་ཅིག་སྨྱོ་རྫས་དེ་འདྲའི་དཀའ་ངལ་ནང་མ་ལྷུང་མཁན་གྱི་ན་གཞོན་དེ་གའི་ལ་ཅིག་སྔོན་འགོག་དང་གོ་རྟོགས་སྤེལ་ཡ་དེ་བྱས། ཨ་ནི་དཀའ་ངལ་དེ་འདྲའི་ནང་ལྷུང་བསྡད་པའི་ན་གཞོན་རྣམས་ལ་ཅིག་སྨན་བཅོས་དང་ཁོ་རང་ཚོ་གི་སྨན་བཅོས་ཀྱི་ཐད་ནས་རོགས་རམ་ཞུ་ཡས་ཀྱི་ཐད་ལ་ཤུགས་ཅིག་རྒྱག་བསྡད་ཡོད། ལགས་སོ། ད་ད་ལྟ་དྲག་སྐྱེད་གཙང་མ་གཙང་རྐྱང་དེ་གི་གལ་སྲིད་ད་ཁ་གྲངས་དེ་མེད་པ་ཡིན་ནའི་རྣམ་པ་ཚོའི་ངོས་ནས་ག་ཚོད་ཅིག་ལ་གཟིགས་རྟོག་གནང་ཡོད་རེད། ད་ང་ད་ལྟ་དེ་2014་ནས་ཕྱིན་ད་ལྟ་ལས་ཀ་བྱེད་འགོ་བཙུགས་ཡོད་རེད། དེ་ད་ལྟ་བར་དུ་ལོ་4་ནང་ལ་ཕོ་གསར་75་ལྷག་ཅིག་ང་ཚོ་གི་ད་རེབ་སོ་ད་འདྲ་མིན་གང་ལ་ཅིག་བཏང་ཟིན་པ་ཡིན། ལགས་ལགས། མཐའ་མ་དེ་ལ་ཡ་ད་ང་ད་ལྟའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཏན་ཏན་ཅིག་སྨྱོ་རྫས་ངན་གོམས་ནང་ལོགས་ལ་ཡ་ལྷུང་བའི་གི་བོད་རིགས་གཞོན་སྐྱེས་ད་དུང་ད་ཅིག་ཡོད་རེད་དགོངས་ཀྱི་འདུག་ར། ད་དེ་གའི་ཆེད་དུ་ཨ་ནི་དཀོན་མཆོག་ལགས་ཐོག་མ་ད་ཁྱེད་རང་ནས་འགོ་བཙུགས་བྱས་ད་ཁོ་རང་ཚོ་ཆེད་ཁོ་རང་ཚོ་ལ་ཡ་དམིགས་བསལ་ག་རེ་གསུང་ཡ་ཡོད་ན་ཐུན་ཏེ་ཕྱི་ནང་། དང་པོ་འགོ་མ་བཙུགས་ན་ཡག་ཤོས་རེད་བསམ་གྱི་འདུག་ར། ཐ་མག་ཐ་མག་ཉལ་ཐ་དང་ཆང་རག་དང་འདྲ་བཏུང་ན་དཔེ་སྡུག་ཅག་མྱོང་གི་འདུག་ར། ཨ་ནི་ཡང་དུས་ད་བཏུང་མཁན་ཡང་ད་བཏུང་བཞིན་པ་དེ་ཚོ་ལ་ཡང་ད་དེ་མཚན་གཅིག་མ་བཏུང་ནས་ད་ཨ་ནི་ཞོགས་ཀས་ལངས་དུས་ཡང་ལོག་ག་འགྲོ་ཅེས་དེ་འདྲ་རེད་ཟེར་ཅིག་རིན་ཆེན་རྡོ་རྗེ་ལགས། ངས་ད་ངའི་བསམ་པར་ད་དཀོན་མཆོག་ལགས་ལབ་པ་ནང་བཞིན། བཏུང་གི་མེད་ན་སོ་སོ་བེད་སྤྱོད་བཏང་གི་མེད་ན་ད་འདི་མ་བཏང་ན་ཡག་ཤོས་རེད་བསམ་གྱི་འདུག་ར། ད་གལ་སྲིད་ད་ལྟ་བཏང་དང་བཏང་བཞིན་པ་ཡིན་ན་ད་ལྟ་ནས་འདི་བཀག་ཡ་འགྲོ་ད་བཞག་ཡ་འགྲོ་ཐབས་ཤེས་མ་བྱས་ན་ད་ག་ཚོད་ཆེ་རུ་འགྲོ་ནས་འདི་གམ་གི་ཨ་ནི་བཞག་སྙིང་བྲོ་ནས་དཀའ་ལས་ཆེ་རུ་འགྲོ་ཡ་མི་འདི་མི་འདུག་ཨ་ནི། བཞག་ན་ཡང་ཅིག་ད་ང་ཚོ་སྔོན་མ་བེད་སྤྱོད་བཏང་དགོས་རེད། ད་ལྟ་བཞག་ནས་ད་ད་ལྟ་འཚོ་བ་ཅིག་སླེབས་དུས་རྦད་ཁོ་ར་འདིར་ལོགས་ཀར་འདུག་ར། སྐྱིད་པོ་འདུག་མི་གིས་མ་ཡིན་ནས་སྒོ་རྒྱག་ནས་འགྲོ་གི་ཡོད། དངོས་གནས་འོ་ར་སྔོན་མ་ཡིན་ན་རྒྱབ་ལོགས་ན་དེ་འདྲ་མི་འདྲ་འགྲོ་གི་མེད། བེད་སྤྱོད་བཏང་དུས་ད་ ད་ད་ལྟ་ཡིན་ན་སྐྱིད་པོ་འདུག་སོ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 ་ནས་ནོར་འཁྲུལ་ནི་བྱེད་མེད་ད། འགྲོ་དུས་ནས་གཅིག་ཡ། གདེང་ཚོད་ཐོག་ནས། གདེང་ཚོད་སོ་སོ་གདེང་ཚོད་མ་རང་འགྲོ་ཡ་བྱ། སྐྱིད་པོ་འདུག་ཨ་ནི་ད་བེད་སྤྱོད་བཏང་མཁན་དེ་ཚོ་ཡིན་ན་ཨ་ནི་ད་བཞག་ན་ཡག་པོ་འདུག་དེ་བེད་སྤྱོད་ག་ཚོད་བཏང་ནས་དཀའ་ངལ་མི་འདྲ་མི་འདུག་ཁེ་བཟང་ནི་ཁག་པོ་ཞིག་རག་མི་འདུག་དཀའ་ངལ་མི་འདྲ་མི་འདུག་དེ་ག་རང་། ལུང་རིགས་རྒྱལ་མཚན་ལགས། ངའི་མེ་སེ་ཇི་ག་རེ་ཡིན་ན་ནི་ད་ལྟ་ད་དངོས་གནས་ད་ལྟ་བེད་སྤྱོད་བཏང་བསྡད་མཁན་ཡིན་དུས་ད་ལྟ་གསར་པ་དེ་ཚོ་མི་འདུག་ཨ་ནི་དེ་ནས་ག་རེ་དེ་ཚོ་ད་དུང་མ་ག་ཚོད་མགྱོགས་པོ་གཡུག་ཐུབ་ན་ཡག་ཤོས་རེད། ཨ་ནི་ག་ལེ་ག་ལེ་མང་རུ་མང་རུ་འགྲོ་ན་ཨ་ནི་སོ་སོ་ལ་བྱས་ནས་འདི་ཨེ་ཌིག་ཤན་འདི་སྡུག་རུ་སྡུག་རུ་ཆགས། ཨ་ནི་ཕྱིས་སུ་ཨ་ནི་སྤང་མ་ཐུབ། ཨ་ནི་དཀའ་ངལ་འཕྲད། ཨ་ནི་རྐུ་མ་རྒྱག་ཡ་འགྲོ་དང་ཨ་ནི་ནང་ནས་ནང་ལ་ཕར་ཁ་ལན་སློག་ཡ་འགྲོ་དང་སྡུག་རུ་སྡུག་རུ་མ་ཤེས་ཡར་འགྲོ་གི་མ་རེད་བསམ་གི་འདུག་ངས་ང་རང་གི་ད་བསམ་ཚུལ་ན་དེ་ཚོས་མ་ཕྱིན་ན་ཡག་ཤོས་རེད་བསམ། འོ་འདི་ངའི་རེ་བ་ཡིན། ལགས་སོ། ཨ་ནི་རྣམ་པ་གཉིས་ཟླ་བ་ཚེ་རིང་ལགས་དང་བསོད་ནམས་ལགས་ངོས་ནས་དམིགས་བསལ་གསུང་ཡ་ལྷག་པ་དེ་འདྲ་བྱུང་ཡོད་ན་སྙིང་བསྡུས་ཅིག་གསུང་གནང་ན། ད་ཀུན་ཕན་ལས་ཁང་ནས་ཀྱི་ད་ཚང་མ་ལ་འབོད་སྐུལ་ཞུ་ཡ། ཕ་མ་བྱས་སྤུན་ཀྱག་བྱས་ད་འབྲེལ་ཡོད་ཀྱི་སྨན་བེད་སྤྱོད་སྨན་དང་སྨྱོ་རྫས་རིགས་ག་རེ་བེད་སྤྱོད་བྱེད་མཁན་ཚོ་ཡིན་ནའི་ཀྱི་ཀུན་ཕན་རྦད་དེ་གྲ་སྒྲིག་ཡིན། རོགས་པ་བྱེད་ཡ་ལ་གྲ་སྒྲིག་ཡིན། རོགས་པ་བྱེད་ཡ་གི་ཐོག་བྱེད་གྲ་སྒྲིག་ཡིན་ཏེ་རྣམ་པ་ཚོ་གི་ཨ་ནི་ང་ཚོ་ལ་ཡ་རོགས་པ་བྱེད་ཡ་ལ་ཡ་མདུན་དུ་ལ་ཡ་ཕེབས་རོགས་གྱིས། ལྷག་དོན་དུ་ཕ་མ་དང་སྤུན་ཀྱག་དེ་འདྲས་ཀྱི་སྤུ་གུ་གཞོན་གཞོན་ལོ་15 ལོ་11 12་ནས་བཅུག་ནས་དེ་འདྲས་ཀྱི་བེད་སྤྱོད་ཡོད་མེད་ཡ་ག་ཚ་བེད་སྤྱོད་བྱེད་ཀྱི་ཡོད་མེད་སྨྱོ་རྫས་འདྲ་མིན་བེད་སྤྱོད་བྱེད་ཀྱི་ཡོད་མེད་ཐོག་ལ་ཡ་རྒྱུན་དུ་ལ་ཡ་ཨ་ནི་རྟོག་ཞིབ་དང་བྱས་ཨ་ནི་ཁོང་ཚོ་ལ་ཡ་མཉམ་དུ་ཡ་ཁ་སར་ད་སྐད་ཆ་བཤད་ཡ་དང་ཁོང་ཚོ་གི་ཚོར་བ་དང་དཀའ་ངལ་དང་དེ་ཚོ་ཤེས་ཡ་ལ་ཡ་འབད་བརྩོན་བྱས་ནས་གང་ཅི་དེ་འདྲས་ཀྱི་སྤུ་གུ་དེ་འདྲས་ནང་ལ་ལྷུང་མཁན་དེ་ཚོ་གང་མགྱོགས་མགྱོགས་ནད་གསོ་ཁང་ལ་ཡིན་ན་རེད། ད་ཅིག་ག་བ་ཡིན་ན་ཅིག་ག་ཚོད་སློབ་གསོ་རྒྱག་ཡ་དང་ནད་པ་གསོ་ཐུབ་ཡ་ལ་ཡ་ཆ་ག་ཚོད་ད་ཁྲིད་ཡོང་ཡ་ལ་ཡ་ང་ཚོ་རོགས་པ་བྱེད་རོགས་བྱེད། གང་ཅི་ནད་པ་ཡོད་བསྡད་པ་ད་ལྟ་ཐ་ཤལ་དུ་ཡོད་བསྡད་པ་ཡིན་ནའི་ཀུན་ཕན་ལ་ཡ་ཕེབས་རོགས་བྱེད། རོགས་པ་གྲ་སྒྲིག་བྱས་ཨང་གསར་ཡིན། རོགས་ད་ཡིན་ནའི་ད་ལྟའི་སྐབས་ལ་ཡ་ཀུན་ཕན་གྱི་ག་རེ་ཟེར་ན་ནད་གསོ་ཁང་ལ་གྲ་སྒྲིག་རེད་དེ་ཡིན་ན་གི་སློབ་ཡོན་ག་ས་དེ་ནས་སྨན་རིན་སྤྲད་དགོས་ཀྱི་རེད། སྨན་བཅོས་ཀྱི་དོད་སྤྲད་དགོས་ཀྱི་རེད། དེ་420ཅིག་སྤྲད་དགོས་ཀྱི་རེད། ད་ལྟ་ང་ཚོ་དེ་བུ་ལོན་གྱི་འབུམ་100ལྷག་ཙམ་ཞིག་ང་ཚོ་བུ་ལོན་ལ་ཡོད། དེ་ནས་ད་ལྟ་འཛིན་སྐྱོང་བྱེད་དགོས་དུས་ཙམ་པ་དེ་གི་ནད་གསོ་ཁང་ལ་བཞག་ཡས་ཀྱི་ཟླ་བ་5གི་རིང་ག་ལ་ཡ་420ཅིག་སྤྲད་དགོས་ཀྱི་རེད། བསོད་ནམས་ལགས། ནའོ། ད་ང་འདི་ད་ལན་ཅིག་ག་རེ་ཕུལ་ཡ་ལབ་ན། ད་ཐོག་མ་དེ་ལ་ད་ཕ་མ་ཚོ་གིས་སོ་སོ་ཕྲུ་གུ་ཆུང་དུས་སྐབས་སུ་ནས་ཅིག་སྨྱོ་རྫས་ཀྱི་དཀའ་ངལ་དང་དེ་གི་ཅིག་ཕན་གནོད་ག་རེ་ཡོད་མེད། འདི་གི་ཅིག་ཕུགས་རྒྱང་རིང་པོ་ལ་ག་རེ་གནོད་ཀྱི་ཡོད་མེད་དེ་གའི་སྐོར་ལ་ཅིག་དུས་ནས་དུས་སུ་སློབ་གསོ་སྐྱོན་ཡ་རེད། ད་ནང་བཞིན་ཕྲུ་གུ་ལ་དངུལ་ཚད་མེད་ཁྱོན་ནས་སྤྲད་མི་འདུག་དངུལ་སྤྲད་བྱས་རོགས་གུང་སེང་སྐབས་སུ་ག་རེ་བྱེད་བྱེད་བྱས་བྱས། ཨ་ནི་དངུལ་ཅིག་སྤྲད་པ་ཡིན་ན་དེ་དངུལ་ག་པར་བེད་སྤྱོད་བཏང་ཡོད་མེད་དང་དེ་ཅིག་ཨ་ནི་ཅིག་ག་རེ་ཆེད་དུ་དགོས་ཀྱི་ཡོད་མེད། ད་ནང་བཞིན་གྱི་གྲོགས་པོ་སུ་མཉམ་པོ་འགྲོ་གི་ཡོད་མེད་དང་ཅིག་གྲོགས་པོ་གྲོགས་མོ་སུ་མཉམ་པོ་འཁྱམ་གྱི་ཡོད་མེད་ག་པར་འགྲོ་གི་ཡོད་མེད་དེའི་སྐོར་ལ་ཅིག་ཉི་མ་རྟག་པར་མ་བྱུང་ན་ཡང་སེ་ཡང་སེ་ཕ་མ་ངོས་ནས་ཕྲུ་གུ་ལ་དྲི་བ་བཏང་དགོས་འདུག་དྲི་བ་བཏང་བ་མ་ཟད་ཅིག་དེ་ཚོ་དཀའ་ངལ་དེ་འདྲ་ཅིག་ཡོད་པ་ཧ་གོ་བ་ཡིན་པས་ན་འཇམ་པོའི་ངང་ནས་ཅིག་གྲོགས་པོའི་དུས་ཚོད་འདྲ་བོ་ཅིག་བཞག་ནས་ཅིག་སྐད་ཆ་བཤད་མ་གཏོགས་ཡང་དེ་ལ་ཚིག་ངར་མ་འདྲ་བོ་ཅིག་བཤད་ཚིག་རྩུབ་འདྲ་བོ་ཅིག་བཤད་པ་ཡིན་ན་ཡང་ད་ག་རང་བཞིན་སློབ་ཕྲུག་དེ་ད་ག་རང་གི་རྐྱེན་གྱིས་ཡང་ཡང་སེ་ཡང་མགོ་ནས་ཅིག་སྨྱོ་རྫས་བེད་སྤྱོད་བཏང་མཁན་ཅིག་ཡོང་གི་འདུག་བ། དེ་གཅིག་བྱས། གཉིས་པ་སློབ་གྲྭ་དགེ་རྒན་ཚོ་ནས་ཅིག་སློབ་ཕྲུག་འཚར་ལོངས་བྱེད་པའི་སྐབས་སུ་ཁོ་རང་ཚོ་གི་ཅིག་བསམ་བློ་བཏང་ཕྱོགས་རེད། ཅིག་ཨ་ནི་ཅིག་རྣམ་དཔྱོད་རེད། ད་ནང་བཞིན་ཀླད་པའི་འགྱུར་བ་ཅིག་འགྲོ་བསྡད་ཡོད་རེད་བ། དེ་གའི་རིགས་ལ་ཧ་གོ་བའི་ཐོག་ནས་སློབ་ཕྲུག་ལ་ཅིག་གི་སློབ་གསོ་དང་ལམ་སྟོན་དུས་ནས་དུས་སུ་སྐྱོན་ཡ་འདི་རིགས་ཅིག་ཤུགས་རྒྱག་རོགས་བྱེད་ལབ་ནས་ཅིག་ཞུ་ཡ་ཡིན། ཨ་ནི་ཅིག་མཐའ་མ་དེ་ལ་སྤྱི་ཚོགས་དང་ཅིག་གི་ད་མི་ཚང་མའི་ངོས་ནས་ཅིག་ད་སྨྱོ་རྫས་ནང་གི་ལྷུང་བསྡད་པའི་ནད་པ་དེ་གའི་ལ་ཅིག་གི་རོགས་རམ་དང་གང་ཐུབ་ཐུབ་བྱས་བྱས། ད་ནང་བཞིན་ཁོ་རང་ཚོ་ལ་སྙིང་རྗེ་དང་དེ་རྐྱེན་གྱིས་ཨ་ནི་ཅིག་སྒྲིག་འཛུགས་ཁག་ལ་ཡར་འབྲེལ་བ་ཞུ་ཡ་རེད། ད་ནང་བཞིན་ཅིག་གི་དོ་བདག་ཕ་མ་ངོས་ནས་ཅིག་སྔོན་མ་སོ་སོ་ད་བུ་དང་བུ་མོ་དེ་འདྲའི་དཀའ་ངལ་གྱི་རྐྱེན་གྱིས་ཅིག་འབྲེལ་བ་མེད་པ་ཆགས་པ་དེ་འདྲ་ཡོད་ན་ཕྱིས་སུ་ཡང་ཅིག་དྲག་དུས་ཙམ་པ་དེ་ལ་དམིགས་བསལ་གྱི་དོ་སྣང་བྱས་དང་མུ་མཐུད་ནས་རོགས་རམ་དང་ཅིག་ཕ་མ་དང་ཕྲུ་གུའི་བར་གྱི་ཅིག་ད་དུས་ཚོད་དང་ཅིག་འབྲེལ་བ་ཅིག་རོགས་དེ་ཡང་ཡང་བསྐྱར་དུ་སླེབས་ཡས་ཀྱི་ཁོ་རང་ཚོ་ལ་འབད་བརྩོན་ཞུ་རོགས་བྱེད་ལབ་ནས་ང་ཅིག་ཞུ་འདོད་བྱུང་ལགས། ལགས་སོ། མཐའ་སྡོམ་དེ་ལ་ཡ་ད་ཅིག་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་སྨྱོ་རྫས་ངན་གོམས་ནང་ལོགས་ལ་ལྷུང་བསྡད་པའི་གི་བོད་རིགས་གཞོན་སྐྱེས་འདི་གའི་དཀའ་ངལ་འདི་ནས་གྲོལ་ལ་ཡ། ད་གཙོ་བོ་འདི་ང་ཚོ་ཚང་མས་ཀྱིས་ད་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་བྱས་སོ་སོའི་གི་མྱོང་བ་རེད་དགོངས་ཚུལ་སྤེལ་རེས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།